ད་ང་དེ་གཅིག་བཀའ་འདྲི་ཞུ་ཡིན། ཁ་སང་ད་49ནས་འགོ་ཚུགས་ན་ནས་50ཐམ་པ་ནས་འགོ་ཚུགས་ན་ནས་དེ་སྐབས་དེ་རང་ཚོ་ག་པར་བཞུགས་ཡོད་ན། 50ཐམ་པ། 49 50ལ་ལ་ང་ཁམས་རང་ལ་ཡོད་རེད། ཁམས་རང་། ཁམས་ལི་ཐང་རང་ལ་ཡོད་རེད། ལི་ཐང་རང་། ལ་རེད། ལི་ཐང་རང་། ཨ་ནི་ལི་ཐང་ཕ་གིའི་ཨ་ད་ལ་ག་ཚོད་རེད་ད། ནང་ད་དེ་ཚོ་ག་འདྲས་ཅིག་རེད། ད་ལི་ཐང་ལ་སྤྱིར་བཏང་བྱས་ན་ང་ལི་ཐང་དགོན་པའི་གྲྭ་པ་རེད། ལགས། གྲྭ་པ་རེད་དེ། ངའི་ནང་ངོ་མ་འདི་ལི་ཐང་ནས་ཕར་བྱང་ཕྱོགས་ལ་ཁྱུང་པ་ཟེར་ཡག་གི་ཡང་ལུང་པ་གཅིག་ཡོད་རེད། ལགས། ལི་ཐང་ལ་ང་ཚོ་གི་ད་ལྟ་འབྲོག་པ་དཔོན་ཁག་ལྔ་བྱས། སྟོང་སྡེ་ལྔ་ཡོད་ཟེར་ནས་དཔོན་ཁག་ལྔ་ཡོད་རེད། ཡུལ་པ་ཤོག་ཆེན་བརྒྱད་ཤོག་ཆུང་16ཟེར་ཏེ་དེ་འདྲའི་གཅིག་གི་ནང་ལ་ང་ཤོག་ཆུང་ཆུང་བ་ཅིག་གི་ཕལ་ཆེར་མི་སེར་600ཙམ་ཅིག་ཡོད་རེད་ང་ཚོའི་ལུང་པ་ལ། ཨ་ནི་ང་ཚོའི་ཁྱུང་པ་ཟེར་ས། ལི་ཐང་ཁྱུང་པ་ཟེར་ས་ལུང་པ་ལ་བྱང་ཕྱོགས་དེ་རེད། ལི་ཐང་དགོན་པ་ནས་རྟ་བ་ཉེ་ལམ་གཉིས་ཀྱི་ས་ཆ་ལ་རེད། འོ་དེ་འདྲའི་ཅིག་ལ་ཁྱུང་པ་ཟེར་ས་དེ་འདྲ་རེད། ཁྱུང་པ་ཟེར་ས་ནང་ནས་ཞོགས་གྲོང་ཟེར་ཡག་ཅིག་ང་ཚོ་སྐྱབས་འཇུག་དགོན་པ་ཟེར་ཡག་གི་འོག་ལ་གྲོང་པ་ཅིག་ཡོད་རེད། ཞོགས་གྲོང་ཟེར་ཡག་དེ་དགོན་པའི་འོག་ལ་གི་ཡིན་པའི་གི་ཞོགས་གི་གྲོང་པ་ཟེར་ཡག་འདྲ་ཅིག་རེད། བྱས་པའི་དེའི་ནང་ནས་མི་ཚང་གི་མིང་ལ་ཀོ་རྒོད་ཚང་ཟེར་གི་རེད་ལ། དེ་བྱས་དེའི་ནང་གི་ཨ་ནི་ང་ཀོ་རྒོད་ཚང་གི་བུ་བཞི་གི་ནང་ལ་བུ་ཆུང་བ་དེ། མིང་ལ་ནི་ད་ཚང་མས་ཨ་ཐར་ཨ་ཐར་ཟེར་བསྡད་ཀྱི་ཡོད་རེད། དགོན་པའི་ནང་ལ་གྲྭ་པ་བྱས་པའི་མིང་ལ་ནི་ངག་དབང་ནོར་བུ་ཟེར་གི་རེད། ཡིན་ན་ད་དེ་འདྲའི་ཅིག་ད་ལྟ་ང་ཚོ་འདི་ཚང་མ་གི་བཏགས་བསྡད་ཡ་འདྲ་པོ་ཅིག་ལི་ཐང་ཨ་ཐར་ལི་ཐང་ཨ་ཐར་ཟེར་དེ་འདྲའི་ཅིག་བཏགས་འགྲོ་ཡ་འདྲ་པོ་ཅིག་རེད། ཨ་ནི་ཆུང་དུས་སྒང་ལ་ད་ཅིག་ག་རེ་ཟེར་དགོས། དང་པོ་ཅིག་མི་ཚང་ཆེན་པོ་འདྲ་པོ་བྱས། ཐ་མ་ཡང་མ་གུས་པ་འདྲ་པོ་བྱས། ང་རང་ཡང་ཆེན་པོ་ཆགས་ཡོང་དུས་སྒང་ལ་ཞེ་དྲག་མི་ཚང་སྟོབས་ཆེན་པོ་འདྲ་གང་རེད་མི་འདུག་མི་ཚང་ནང་མི་རྒན་པ་ཡོངས་རྫོགས་ཅིག་གྲོངས། མི་ཚང་ནང་གི་ཅིག་འཚོ་བའི་གནས་སྟངས་ཀྱི་ལས་ཀ་བྱེད་ཐུབ་པ་གང་ག་ཅིག་ཅི་འདྲ་པོ་དེ་འདྲའི་བྱུང་ནས་གི་ག་ལ་གང་ག་ཅིག་སྐྱོ་པོ་འདྲ་པོ་ཆགས། ཨ་ནི་ངའི་པ་ཕ་དེ་གི་ང་ལོ་4གི་སྒང་ལ་གྲོངས་པ་རེད། དེ་འདྲའི་བྱས་ཏེ་ང་ཚོ་སྤུ་གུ་ཚོ་ཚང་མ་ཆུང་ཆུང་འདྲ་པོ་བྱས། ཨ་ནི་དེ་འདྲའི་བྱས་ཏེ་ནང་མི་གི་ཅིག་འཚོ་བ་འདྲ་པོ་དེ་ཚོ་ཡིན་ན་ཁག་པོ་འདྲ་པོ་དེ་འདྲའི་སྒང་ལ་ལྷུང་འདུག་དེ་ལྷུང་ཡག་དེ་ང་ཚོའི་ནང་ལ་ཇག་པ་ཆེན་པོ་ཅིག་ཡོང་། རྟ་པ་50ཙམ་ཅིག་ང་ཚོའི་ནང་ལ་འཛུལ་ནས་གི་ང་ཚོའི་ཨོ་ཙི་འདྲ་པོ་ཡོད་པ་འདྲ་དེ། པ་ཕ་གྲོངས་ཚར་དུས་སྒང་ལ་ཡང་ཁམས་ལུང་པ་ལ་དེ་འདྲའི་འཛུལ་འཕྲོ་ཡོད་རེད་བ། བྱས་ཏེ་རྟ་པ་50ཙམ་གིས་ང་ཚོའི་ནང་གི་ག་ལ་གང་ཙམ་ཁྱེར་ནས་འགྲོ་ཤག་བྱས་ཏེ་སྒང་ལ་ཨ་ནི་ང་ཚོ་ཏོག་ཙམ་མི་ཚང་དེ་ལས་ལྷག་ཙམ་ཡང་འགུལ་སྐྱོད་འདྲ་པོ་བརྒྱབ་ནས་ཞེ་དྲག་སྐྱོ་པོ་འདྲ་པོ་དེ་འདྲ་ཆགས་ཤག་ཨ་ནི་དེ་འདྲའི་ཅིག་ནང་ལ་ཨ་ནི་ང་ཕར་དགོན་པའི་ནང་ལ་ཕར་གྲྭ་པ་བཟོ། ཨ་མ་གིས་ང་ཚོ་སྤུན་ཀྱག་གང་ག་བུ་མོ་གསུམ་ང་ཚོ་ལི་ཐང་དགོན་པ་ལ་གྲྭ་པ་བཟོ། བུ་གཅིག་ང་ཚོའི་ལུང་པ་ལ་ཡུལ་དགོན་སྐྱབས་འཇུག་དགོན་པ་ཟེར་ཡ་ང་ཚོའི་དགོན་པ་ཆུང་ཆུང་དེའི་ནང་ལ་གྲྭ་པ་བཟོ། འོ་འདུག་བྱས་ནས་གྲྭ་པ་བཟོས་ནས་བཟོས་པ་ཅིག་རེད་ལ། ཨ་ནི་དགོན་པའི་ནང་ལ་ཅིག་དཔེ་ཆ་འདྲ་པོ་བལྟས་ཏེ་བལྟས། རེད་ཟེར། ལོ་16ཙམ་གྱི་སྒང་ལ་སླེབས་དུས་སྒང་ལ་ཨ་ནི་ང་དཔེ་ཆ་འདྲ་པོ་ཞེ་དྲག་གས་ལྟ་ཐུབ་མ་སོང་། ཨ་ནི་སྤུ་གུ་ཅིག་ཆང་ཆང་འདྲ་པོ་བྱས། པཱ་ལགས་འདྲ་པོ་བྱས། ཆང་ཅིག་ལ་དགའ་སྟེ་དེ་དཔེ་ཆ་འདྲ་པོ་ཡག་པོ་གས་ལྟ་ཐུབ་མ་སོང་། ཨ་ནི་དགོན་པའི་ནང་ལ་ང་ཚོའི་གྲས་དེ་ད་ཅིག་དཔལ་འབྱོར་ཆེན་པོ་མེད་ཙང་དེ་དགོན་པའི་ལས་སྣེ་དེ་འདྲས་ཀྱི་ནང་ལ་ཆང་རྒྱབ་ཡག་ལ་སོགས་པ་དང་དེ་འདྲས་ཅིག་ང་ཚོ་ལ་ཆུང་ཙག་གི་ལས་ཀ་དེ་འདྲས་ཡོད་རེད་བ། དེའི་རིགས་དེ་ང་ཚོས་ཅིག་ཁྲལ་འདྲ་པོ་ཧུར་ཐག་ཧུར་ཐག་རྒྱུག་དགོས་ཀྱི་ཡོད་རེད། ཕྱོགས་གཅིག་ལ་དཔེ་ཆ་མི་ལྟ་དེ་སྒང་ལ་ཕྱོགས་གཅིག་ལ་དེ་ཚོ་རྒྱུག་དགོས་རེད། དེ་ཚོ་ཕལ་ཆེར་ལོ་19ཙམ་བར་དུ་རྒྱུག་གི་ཡིན། ཨ་ནི་ལོ་19ཙམ་རེད་དེ་སྒང་ལ་ཨ་ནི་ང་གྲྭ་པའི་ཡང་བཅུ་སོ་ཟེར་ནི་གི་ཅིག་བསྐོ་དགོས་ཀྱི་རེད་བ་ལ། དགོན་པ་ང་ཚོ་ལི་ཐང་དགོན་པ་ལ་བཅུ་ཁག་བརྒྱད་ཡིན་ན་ཅིག་ཡིན་ས་རེད། བཅུ་ཁག་བརྒྱད་ཀྱི་ནང་ལ་བཅུ་སོ་གཅིག་གཡོག་པོ་བྱས་ནས་ཨ་ནི་ང་ལོ་19འི་ལོ་དེ་ལ་ཡར་བོད་ལ་ཡར་ཨ་ནི་དར་རྩེ་མདོ་ནས་ཡར་ཇ་དེད་ནས་ཡོང་དགོས་ཀྱི་རེད་བ་ལ། འོ་ཇ་དེད་བྱས་ནས་ཡོང་པ་ཡིན། དེ་50ཐམ་པའི་ལོ་ལ་རེད་ད། བྱས་ཏེ་ངའི་སྦྱིན་བདག་དེ་དར་རྩེ་མདོ་ནས་མར་ད་བོད་ལ་ཡར་འཁྱེར་ཡག་གི་ཇ་དེ་མི་གི་དར་རྩེ་མདོ་ཉོ་གར་འགྲོ་དུས་སྒང་ལ་ཨ་ནི་གུང་ཁྲན་དེ་ནས་ཡར་གསར་པ་དེ་ཡོང་ནས། གུང་ཁྲན་གཞི་ནས་གསར་པ་དར་རྩེ་མདོ་ལ་ཡར་འོང་། གོ་མིན་ཏང་གི་ཚ་ཤོར། དར་རྩེ་མདོ་ལ་ཡར་ཡོང་དུས་དེ་50ནང་ལ་རེད་པས། རེད། 50ད་49གི་མགོ་ཚེ་དུ་བ་ད་མཇུག་ཚེ་དུ་བ་ཆེ་ལ་ཡིན་པ་འདྲ། ད་50ཡས་མས་ཅིག་ལ་དེ་འདྲའི་ཅིག་ལ་ཨ་ནི་དར་རྩེ་མདོ་ལ་སླེབས། སླེབས་ཡོང་དུས་སྒང་ལ་ཨ་ནི་དར་རྩེ་མདོ་ནས་ཡོང་། དར་རྩེ་མདོ་ནས་གོ་མིན་ཏང་གི་ཨ་ནི་ད་ག་ལ་གང་ཙམ་གྱི་དང་པོ་ཁོ་ཚོ་དབུགས་འདྲ་པོ་ཤོར་ནས་གི་ཧྭ་ལོ་ཧྲང་གི་ལག་གི་མགོ་ལ་སླེབས་ཡིན་པ་འདྲ། སླེབས་ཡོང་དུས་ཧྭ་ལོ་ཧྲང་ལ་བལྟས་ཏེ་དར་རྩེ་མདོ་དེ་རྒྱལ་རོང་དུ་བ་ག་པ་ནས་ཐོན་འོང་ཡིན་ན་གོ་མིན་ཏང་ཐེན་སི་ཀྲང་ཟེར་མཁན་ཅིག་གི་དམག་མི་ཁག་ཅིག་ཁྲིད་ནས་གི་ག་ལ་གང་དུ་དམག་མི་ཅིག་འདུག་ཟེར་གྱི་འདུག་དེ་ཧྭ་ལོ་ཧྲང་གི་ལམ་མགོ་དེ་ནས་བཀག་ནས་གི་ ག་ཅན་རྒྱ་མི་གོ་མི་འདི་གུང་ཁྲན་ག་ལ་གང་འཚམ་ཞིག་སྐྱག་པ་ཞུ་ཞུ་འདྲ་ཅིག་བཟོས་ཤག་དེ་ཡང་རྒྱ་མི་སྐད་འདྲ་པོ་ཧ་ར་མ་ཧ་རང་ཟེར་ནས་ད་ལྟ་ཅིག་གཞས་འདྲ་པོ་བཏང་ཡག་ཅིག་འདུག་བ། དུས་ཚོད་དེ་སྐད་ཤོར་བའི་སྐད་ཅིག་རེད་ཟེར་གི་འདུག་ག་རེ་ཟེར་ན། གོ་མིན་ཏང་གི་དེ་ལམ་འགོ་དེ་ལ་ཐན་སི་ཀྲང་ཟེར་མཁན་ཅིག་དེའི་དམག་དཔོན་དེ་མིང་ལ་ཐན་སི་ཀྲང་ཟེར་གི་འདུག་དམག་སྒར་གི་རུ་ཤོག་གི་མིང་ལ་ངས་ཏག་ཏག་འདྲ་པོ་ཧ་གོ་གི་མེད་འདི། ད་དེ་ཨོ་དེའི་བྱུང་ཤག་ད་དེའི་ག་ལ་གང་འཚམ་ཅིག་འཛིང་ཤག་འཛིང་ནས་གི་བཀག་དེ་དུས་སྒང་ལ་དར་རྩེ་མདོ་ལ་དེ་ག་ས་གུར་གོ་མིན་ཏང་གི་གནམ་གྲུ་དེ་ཚོ་སངས་རྒྱས་ཀྱི་གཞུང་ལག་ཆ་གོ་ལག་གཡུག་ཨ་ནི་རྦད་དེ་དེ་ནང་གནམ་གྲུའི་ནང་མ་ར་ཅིག་ལག་ཆ་དེ་ཚོ་གཡུག་ག་ལ་གང་འཚམ། ད་ཁོ་རང་ཚོ་དགོས་མཁོ་འདྲ་པོ་ག་རེ་ཡིན་ན་གཡུག་ཡོད་ས་ར་ལ། ལ་རེད། གཡུག་བཞག་གཡུག་ནས་གི་ཨ་ནི་ཁོ་ཚོ་ང་ཚོའི་སྦྱིན་བདག་ཁོ་ཚོ་གི་ལབ་གི་འདུག་དེ་ནི་ད་ལག་ཆ་འདྲ་པོ་དེ་རིང་སང་ཅིག་གཡུག་ནས། ཉི་མ་སང་ཡིན་ཞེས་ཀྱི་ཁོ་ཚོ་དར་རྩེ་མདོ་དེ་མི་གི་ད་ལྟ་ང་ཚོའི་དེ་ཟེར་གི་རེད་ཁ་ས། རྒྱ་ཡུལ་ལྕགས་ཟམ་ཁ་ཟེར་གི་ད་རྒྱ་བོད་ཀྱི་ས་མཚམས་ཡིན་ཟེར་ཡ་རེད། ཧ་ལ་རང་གི་ལ་རྩ་དེ་ལ་ལུག་སྡེ་ཆང་ཟེར་གི་རེད། ལུག་སྡེ་ཆང་ཟེར་ས་གི་དེ་ལ་རྩ་དེ་ལ་ཨ་ནི་ཟམ་པའི་ཁ་དེ་ཉི་མ་གཉིས་ཙམ་བཀག་འདུག་གང་ལྟར་མཐའ་མ་བཀག་ཐུབ་མི་འདུག་ཐན་སི་ཀྲང་དེ་ནས་དར་རྩེ་མདོ་ནས་བྲོས་ནས་གི་ཆུ་ཡུར་ལུང་ཟེར་ས་ནས་ཕར་ཕེབས། ཆུ་ཡུར་ལུང་ནས་རྒྱལ་ཐང་ནས་ཕར་ཐོན། ས་ཐང་ནས་ཕར་ཐོན་ནས་ཨ་ནི་ཤ་ཕྲེང་གི་རྒྱབ་ནས་ཡར་བྱས་ནས་གི་འབར་མ་ནས་ཕར་འབར་མའི་ས་མཚམས་ནས་ཕར་ཆོས་ཐོག་རྒྱག་སོང་རེད། ཐན་སི་ཀྲང་ཟེར་མཁན་དེ་གཞུག་གུ་གོ་མིན་ཏང་གི་དམག་མི་མང་པོ་ཅིག་འབར་མ་ལ་སླེབས་ཏེ་འདུག་ཟེར་ཡག་ཅིག་ཨ་ནི་འབར་མ་ནས་མར་གོ་མིན་ཐེ་ཝན་ལ་མར་ལེན་ཡག་གི་ཐབས་ཤེས་འདྲ་པོ་བྱས་ནས་འབར་མའི་ས་མཚམས་ལ་ཨ་ནི་སྦས་ཅིག་འདུག་ཟེར་ཡག་ཅིག་སྔོན་མ་གནས་ཚུལ་མང་པོ་ཅིག་ཡོད་པ་ལ། ཡོད་པ་རེད། འོ་དེ་ཡོང་ས་འདྲ་པོ་དེ་ཁག་ཆེ་དེ་དེ་ནས་ཆོས་ཐོག་བཅག་བསྡད་ཡག་དེ་མང་རེད་འདུག་དེ་ཆེན་པོ་ཐན་སི་ཀྲང་དེ་ནས་ཕར་བཅག་སོང་རེད། དེ་མཉམ་པོ་དམག་པ་ཁོ་ཚོས་དར་རྩེ་མདོ་ནས་ཆོས་ཐོག་བཅག་འགྲོ་དུས་དམག་མི་1700 800ཅིག་འདུག་ཟེར་གི་འདུག་ད་དེ་དངོས་གནས་དྲང་གནས་འབར་མའི་ས་མཚམས་ལ་སླེབས་དུས་ག་ཚོད་སླེབས་ཡོད་ན་གང་ཤེས། འོ་དེ་འདྲ་ཅིག་བྱས་དུས་མཐའ་མ་གོ་མིན་ཏང་པུ་ར་ཤོར་ནས་དར་རྩེ་མདོ་ལ་ད་པུ་ར་གུང་ཁྲན་སླེབས་པ་རེད། ང་ཚོའི་སྦྱིན་བདག་ཁོ་ཚོ་ཡར་ཇ་ཁུར་ནས་ཡར་མ་ཡོང་གོང་ལ་པུ་ར་གུང་ཁྲན་པུ་ར་བཀབ་སོང་། ཨ་ནི་ཅིག་ད་སྐད་ཅིག་གོ་མིན་ཏང་གི་དུས་ཚོད་འདྲ་པོ་ཅིག་རྫོགས་རེད་བ། ང་ཚོ་ཡར་ལྷ་ས་ལ་མ་ཡོང་གོང་དེ་འདྲའི་ཅིག་ལ་དབྱར་ཁ་50ཐམ་པའི་དབྱར་ཁ་གི་ཟླ་བ་ལྔ་པ་ཙམ་ལ་བོད་ཟླ་ལྔ་པ་ཙམ་ལ་རེད། བོད་ཟླ་ལྔ་པ་ཙམ་ལ་ང་ཚོ་ལྷ་ས་ཡར་ཐོན་འགྲོ་འདྲ་པོ་བྱས་དུས་དེ་སྒང་ལ་ང་དེ་ལོ་དེ་ལ་ལྷ་མོ་འཁྲབ་མཁན་འདྲ་པོ་ང་ཚོ་དགོན་པ་གི་ཡང་ལྷ་མོ་ནི་དེ་འདྲ་འཁྲབ་དགོས་གྲྭ་པས་དེ་འཁྲབ་ས་ལ་ང་ཚོ་བསྡད་དེ་ཡོད་དེ། ཨ་ནི་གུང་ཁྲན་ད་ལྟ་འབའ་པ་ཕུན་ཚོགས་དབང་རྒྱལ་ནས་གཙོས་བཟོས་པའི་གི་དམག་མི་500ཙམ་གྱི་ལི་ཐང་ལ་ད་དར་རྩེ་མདོ་ནས་ཡར་ཤར་རྒྱག་བྱས་ནས་ཁྲིད་ནས་གི་ཕུན་ཚོགས་དབང་རྒྱལ་གྱིས་ཁྲིད་ནས་གི་ལི་ཐང་སླེབས་སོང་། ད་དེ་དང་པོ་དེ་རེད་བ། འོ་དེ་དང་པོ་དེ་རེད། ད་ང་ཚོ་དམག་མི་500ཙམ་ཞིག་འོ་དམག་མི་500ཙམ་ད་ལྟ་ཕུན་ཚོགས་དབང་རྒྱལ་གྱིས་ཁྲིད་ནས་ཡོང་པ་དང་པོ་དེ་རེད། དེ་ལི་ཐང་ལ་སླེབས་སོང་། ལི་ཐང་ལ་སླེབས་འོང་དུས་སྒང་ལ་ཨ་ནི་དེའི་ནང་ལ་འབའ་པ་ཅིག་འདུག་དམག་དཔོན་དེ་ལ་འབའ་པ་ཕུན་ཚོགས་དབང་རྒྱལ་ཟེར་མཁན་ཅིག་འདུག་ཟེར་བསྡད་ཡག་ཅིག་ཡོད་རེད། དེང་སང་དེ་དུས་སྒང་ལ་འབའ་པ་སྤུ་གུ་ཁ་ཤས་ཀྱིས་རྒྱ་མིའི་རྒྱ་ཕྲུག་ཡིན་པ་དེ་འདྲ་ཕ་མ་གཅིག་འབའ་པ་ནས་ཡིན་དེ་ངས་རྒྱ་མི་ཡིན་དེ་ངས་ཁ་ཤས་ཕུན་ཚོགས་དབང་རྒྱལ་གྱིས་ཁྲིད་འགྲོ་ཡག་དེ་འདྲ་ཁ་ཤས་ཡོད་རེད། དེ་ཚོ་ད་ལྟ་ལྷ་ས་ལ་ཁ་ཤས་བསྡད་འདུག་ཟེར་གོ་གནས་ཆེན་པོ་སྒང་ལ་སླེབས་འདུག་ངས་ད་ལྟ་ཉན་དེ་ངས་ངོ་ཤེས་གི། དེའི་སྒང་ལ་ང་ཚོ་ལི་ཐང་གི་ཁོང་ཚོ་ལ་རྒྱ་ཕྲུག་ཟེར་གི་རེད། རྒྱ་ཕྲུག་རྒྱ་ཕྲུག་ཟེར་ནས་རྒྱ་མིའི་སྤུ་གུ་རྐྱང་རྐྱང་རེད། དེ་ཚོ་སྒང་ག་གོ་མིན་ཏང་གི་དུས་རབས་ལ་སྨན་པ་འདྲ་པོ་འདྲ་འདྲ་མ་བྱན་འདྲ་པོ་ན་ལས་བྱེད་དེ་ཚོ་གི་སྤུ་གུ་འདྲ་དེ་རེད། མཐོང་སྲིད་ན་ནི་ཁོང་ཚོའི་སྤུ་གུ་འདྲ་དེ་འདྲས་ཅིག་མང་པོ་ཅིག་ཕུན་ཚོགས་དབང་རྒྱལ་མཉམ་པོ་ལ་བཞི་ལྔ་ལྔ་དྲུག་ཅིག་འགྲོ་མེད་འགྲོ། དེང་སང་ལྷ་ས་དུ་བ་འདུག་ནས་གང་ག་ཅིག་གོ་གནས་ལ་ལས་ཡོད་པའི་རྐྱང་རྐྱང་རེད་ཤག་དེ་དུས་ནས་ཕྱིན་པ་རེད། འོ་དེ་དུས་ཕུན་ཚོགས་དབང་རྒྱལ་ལི་ཐང་སླེབས་སོང་། ལི་ཐང་སླེབས་ནས་ལི་ཐང་ལ་གོ་མིན་ཏང་གི་རྒྱ་དམག་250 60 300མ་ཟིན་ཅིག་ཡོད་པ་འདྲ། དེ་ཅི་ཟེར་དགོས་ད་ག་རེ་ཟེར་ན་དེ་འདྲའི་རྫོང་སྲུང་དེ་འདྲའི་ཡོད་རེད་པ། སི་ལིང་ཀྲང་ཟེར་མཁན་ཅིག་ཡོད་རེད། སི་ལིང་ཀྲང་ཁོ་རང་གྲྭ་པ་བཟོས་ནས་ལི་ཐང་དགོན་པ་ནས་ཡང་གྲྭ་པ་བཟོས་ནས་གི་བོད་ནས་གི་ཁུག་ཀྱོག་ཅིག་ལ་ང་ཚོའི་ལུང་པ་ལ་བྲག་ཁུག་ཅིག་ཡོད་རེད། དེ་དགོན་པ་གྲྭ་པ་དེ་འདྲ་ཚང་བསྡད་ས་གི་གི་ང་ཚོའི་ཁང་པའི་ལྟག་དེ་ནས་ཡང་བྲག་ཁུག་ཅིག་དེའི་ནང་ལ་བསྡད་བསྡད་ཡིན་འདྲ། ཁོ་སྦས་བསྡད་རེད། འོ་དེ་འདྲའི་བྱས་དེ་སྒང་ལ། དེའི་སྐབས་མཚམས་ལ་དེ་ཡོང་བ་རེད། དེ་ཡོང་ནས། ཨ་ནི་དེ་ནས་ཕུན་ཚོགས་དབང་རྒྱལ་ཤར་རྒྱག་ལི་ཐང་ཡོང་། ལི་ཐང་ནས་ཡང་འབའ་ལ་འགྲོ་སོང་། དམག་མི་500དེ་ཁྲིད་ནས་འབའ་ལ་འགྲོ་ནས་ཨ་ནི་འབའ་ལ་བསྡད། ཕུན་ཚོགས་དབང་རྒྱལ་འགྲོ་ཚར་ཚེ་དེ་འདྲས་བྱས་ལ་ང་ཚོ་ལི་ཐང་ནས་ཡང་ལྷ་ས་ལ་མ་ཡོང་ཙམ་གྱི་གོང་དེ་འདྲས་བྱས་ལ། ཨ་ནི་དམག་དཔོན་ཅིག་སླེབས་སོང་། ད་དེ་མིང་དེ་ལ་ངས་དམག་དཔོན་དེ་མིང་ལ་ངས་ཡག་པོ་ཧ་གོ་མེད། འགྲམ་པ་རེད་འཇོག་བྱེད་འདུག་ད་སྨར་ཁམས་སྒང་ཏོག་དང་ཆབ་མདོ་དང་གང་ག་ལེན་འགྲོ་མཁན་དེ་དེ་རེད་ཟེར་ཡ་ཅིག་འདུག་སྨར་ཁམས་སྒང་ཏོག་ནས་གི་སྡེ་དགེ་ཟེར་གི་མགོ་བཏགས་ཞུ་ས་དེ་རེད། ད་ཕུན་ཚོགས་དབང་རྒྱལ་དེ་ཁོ་གཉིས་གཉིས་མཉམ་དུ་ཡོད་རེད། འོ་དེ་དམག་དཔོན་ཆེན་པོ་ཅིག་རེད། དེའི་དཔེ་བཀའ་ཆེན། དེ་མཉམ་པོ་ལ་དེ་གཏོང་དམག་ལྔ་དྲུག་དྲུག་ལྡན་ཅིག་མེད་འགྲོ། ང་ཚོའི་ལི་ཐང་ཐང་ཆེན་པོ་དཔེ་མ་སྲིད་ཅིག་ཡོད་རེད། དེའི་སྒང་ལ་ག་ལ་གང་ཚ་གང་སོང་པུ་ར། ཅིག་དམག་སྒར་ནས་ཁུག་ནས་དེ་འདྲའི་རྒྱབ་བཟོ་དེ་དེའི་ཐང་དེ་སྒང་ལ་དཔེ་མ་སྲིད་ཁུག་ཀྱོག་ ཐང་གི་ཟུར་གཅིག་ལ་ཁུག་ཀྱོག་བརྗོད་དེ་ཁུག་ཀྱོག་དེ་པ་ར་གང་དེ་ངས་ནམ་གྱི་ལས་སོང་། གཏོར་མ་ཕལ་ཆེར་ལྔ་དྲུག་དྲུག་བདུན་ཅིག་ཡོད་ས་རེད། དེ་ཁྲིད་ནས་འབར་ནས་ཡར་བཤགས་ནས་འོ་དེ་ཡར་དབུས་ལ་ཡར་ཕྱིན་པ་རེད། འོ་དེ་འདྲའི་ཅིག་ཤུགས་ལ་ང་ཡར་ཨ་ནི་ཤུ་སོག་གི་གཡོག་པོ་བྱས་ནས་ཞང་ནས་ཡར་ཇ་དེད་བྱས་ནས་ལོག་ང་ཚོ་ཇ་དེད་ནས་ཞང་ནས་ཡར་ཡོང་དགོས་ཀྱི་ཡོད་རེད། འོ་དེ་ནས་ཞང་ནས་ཕར་ལས་ཐོག་ནས་སྡེ་དགེ་ལ་འགྲོ། སྡེ་དགེ་ནས་ཕར་རྫ་ཆུ་ཁ་ཟེར་ས་དེ་ལ་འགྲོ། དེ་ནས་སྐྱེ་རྒུ་མདོ་ལ་འགྲོ། སྐྱེ་རྒུ་མདོ་ནས་ཡར་ཨ་ནི་ཞང་ཉག་ཆུ་ཁ་ནས་དེ་བ་ནས་ལྷ་ས་ལ་སླེབས་འོང་དུས་ཟླ་བ་10་ཙམ་ཅིག་འགོར་གྱི་འདུག་ལམ་ཁ། ཇ་དེད་ནས་དང་ལ་བཏང་གི་བཏང་གི་ཨ་ལོ་ལ་འོང་དགོས་ཀྱི་རེད་བ། རེད། འོ་དེ་འདྲས་བྱས་ནས་ལྷ་ས་སླེབས་སོང་། དེ་ལྷ་ས་སླེབས་ནས་1900། ང་ཡར་ཡོང་དུས་དུས་ད་ག་རེད། ང་ཚོ་ལམ་ཁ་ནས་མི་ནས་ཡར་ཡོང་དུས་དུས་སྒང་ལ། ཨ་ནི་རྒྱ་མི་ག་ད་བོད་གཞུང་དེ་ཆིངས་ཡིག་འདྲ་པོ་ག་རེ་བཞག་ཚར་ནས། རྒྱ་མི་ག་ཡར་ཡོང་སྡོད་ཀྱི་འདུག་ང་ཚོ་མཉམ་པོ་མཉམ་པོ་ལ་ཡར། ཅེ་ག་ས་གོ་རེ་ཆང་མདོ་དུ་དུས་ཚོད་གང་ནས་ཆིངས་ནས་ཅིག་བཞག་ཚར་ནས་གི་ད་ཡར་ཡོང་ཆོག་ཟེར་ཡ་ཅིག་གི་དུས་ཚོད་ཅིག་ཤར་ཏེ་བཞག་སྐུ་མདུན་གྲོ་མོ་ནས་ཚུར་ཕེབས་ཚར་ཡོད་རེད་ཡོད་མ་རེད། གྲོ་མོ་ནས་ཚུར་ཕེབས་ཚར་ཤག་སྐུ་མདུན་གྲོ་མོ་ནས་ཚུར་ཕེབས་ནས་གི་ལྷ་ས་ཕེབས་ཚར་ཤག་རྒྱ་མི་ཡང་ཡར་ཤར་ཡོང་གི་འདུག་དཔེར་ན་ཞང་གི་ཞང་ཆུ་ནས་ཡར་ཡོང་མཁན་སྐྱེ་རྒུ་མདོ་ནས་ཡར་ཤར་གི་རེད་བ། ང་ཚོ་མཉམ་པོ་མཉམ་པོ་རྒྱ་དམག་ཡར་ཤར་བསྡད་ཀྱི་འདུག་རྒྱ་དམག་འགྲོ་གི་འདུག་དོ་པོ་འགྲོ་གི་འདུག་ཅི་ཅ་ལག་ལ་ཅི་ཅི་གང་ག་འགྲོ་བསྡད་ཀྱི་འདུག་ཡང་འགྲོ་ཅིག་ཤར་ཤར་ཤར་འགྲོ་ཆོག་ངེས་ཅིག་མ་གཏོགས་ཀྱི་བོད་གཞུང་ལས་ཅི་ད་ཆིངས་འདྲ་པོ་ག་རེ་བཞག་པ་ཡིན་ན་དོན་ཚན་17་བཞག་ཚར་ནས་གི་གང་ག་བྱས་ནས་ཡར་ཤར་འགྲོ་གི་འདུག་འོ་ང་ཚོའི་དུ་བ་ཕ་ཡུལ་ནས་ཡར་མ་ཡོང་ཚེ་གོང་དུ་བ་ད་བོད་ལ་ཡར་ཤར་འགྲོ་གི་རེད། རྒྱ་བོད་གཉིས་ཆིངས་འགྲིག་པ་རེད་ཟེར་གི་འདུག་མ་གཏོགས་དང་པོ་འབའ་གྲོ་བ་ཆུ་ཁ་རེད། སྡེ་དགེ་རྐང་ཐོག་གྲུ་ཁ་རེད། དེ་ནས་ཡང་འདན་སྒྲོལ་མ་ལྷ་ཁང་ཟེར་ས་དེ་ལ་ཨ་ནི། དེ་ཁ་སང་དེ་ལ་ང་ཚོ་སྡེ་པ་གཞུང་ག་ལ་གང་གང་དེ་བ་ཅིག་གྲུ་པ་ནས་བལྟས་ཏེ་རྒྱག་ཡོད་པ་འདྲ། ཡིན་ན་ཅིག་ཚང་མ་གྲུ་པ་རྒྱག་ཐུབ་པའི་བཀག་ཐུབ་པ་ཁས་མ་བྱུང་བ་རེད་བ། འབའ་ནས་ཤོག་འབའ་ནས་ཤོག་ཚར་ནས་ཨ་ནི་སྡེ་དགེ་ཁ་ས། སྨར་ཁམས་སྒར་ཐོག་ལ་སླེབས། སྨར་ཁམས་སྒར་ཐོག་ལ་སྡེ་དགེ་ཟེར་མཁན་མགོ་བཏགས་ཞུས། གོ་ལག་ལག་ཆ་གང་ག་རྩིས་སྤྲད་བྱས། དེ་ནས་ཆབ་མདོ་ལ་ཡོང་། ཆབ་མདོ་ཤོར། ང་ཕོད་དུ་བ་ཅན་འཇུས་བཞག་ཨ་དེ་འདྲ་བྱས་པ་རེད་ཟེར་གི་འདུག་ཨ། འོ་དེ་བྱས། དེ་ནས་དེ་སྡེ་དགེ་རྐང་ཐོག་གྲུ་ཁ་ག་ཤོར་ཚར་རེད། དེ་ནས་ཡར་བྱས་ཏེ་འདན་སྒྲོལ་མ་ལྷ་ཁང་གི་འགྲམ་ལ་འདན་ཆོས་འཁོར་དགོན་པའི་ནང་ལ། ད་ཡག་པོ་ཅིག་ངས་ཧ་གོ་གི་མེད། ག་རེ་ཞལ་ངོ་ས་ཅིག་ཞལ་ངོ་ཅིག་གི་མིང་ཅིག་བཏགས་ཏེ་སོང་། དེ་འདྲས་ཅིག་གི་ག་ལ་གང་ཚང་ཅིག་འཛིང་བཞག་དེ། ཅིག་འདན་སྒྲོལ་མ་ལྷ་ཁང་ཕར་ཕྱོགས་ཆུ་ཕར་ཕྱོགས་དེ་རེད། འདན་ཆོས་འཁོར་དགོན་པ་ཟེར་ཡ་ཚུར་ཕྱོགས་དེ་རེད། ཆོས་འཁོར་དགོན་པ་དེ་ང་ཚོ་བོད་གཞུང་གི་ཁྱབ་ཁོངས་རེད། སྒྲོལ་མ་ལྷ་ཁང་དེ་མར་དེ་སྐབས་ལ་གོ་མིན་ཏང་གི་འཛིན་སྐྱོང་ཁོངས་ལ་མར་ཡོད་དེ་སྒང་ལ་རེད། འོ་དེ་ཆུ་ཕར་ཕྱོགས་ཚུར་ཕྱོགས་ལ་ད་གང་བྱས་ན་འབྲི་ཆུ་ཡི་གེ་ནི་མར་བྱས་པའི་ཅིག་གི་འབྲི་ཆུ་དེ་ཆུ་རྒྱུད་དེ་རེད་ད། ཆུ་གི་མགོ་དེ་རེད། ཆུ་མགོ་ཟེར་ན་ད་འདན་སྒྲོལ་མ་ལྷ་ཁང་དེ་རེད། འོ་དེ་འདྲས་བྱས་ནས་བཀག་དུས་དེ་བཀག་མ་ཐུབ། དེ་འདྲས་བྱས་ད་ཐ་མ་འདྲ་པོ་དེ་བོད་གཞུང་གི་པ་ར་ཤོག་ཆིངས་ཡིག་ག་འགྲིག་ང་ཚོ་ཡར་ཤར་དེ་དེ་སྒང་ལྷ་ས་ལ། རྒྱ་དམག་མང་པོ་ང་ཚོའི་སྔོན་དུ་བ་སླེབས་ཚར་ཤག་ཟེར། ད་དེ་ང་ཚོ་ཡར་སླེབས་དུས་འདྲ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 ་དེ་ནས་ཡར་སླེབས་བསྡད་ཀྱི་འདུག་རྒྱ་མི། འོ་དེ་འདྲས་ཀྱི་དུས་རབས་ལ་ཨ་ནི་ང་ལྷ་ས་ཡར་ཡོང་ཡིན། ལྷ་ས་ནས་ཡར་ཡོང་ནས་ང་ཚོ་ལྷ་ས་ལ་ལོ་གཅིག་ཙམ་ཅིག་བསྡད་ཡོད། ལོ་གཅིག་ཙམ་དུ་བ་ལྷ་ས་ཡར་མར་ཚོང་ལ་བརྒྱབ་བསྡད་དུས་སྒང་ལ་དེ་འདྲས་ཀྱི་དེ་ལོ་གཞུག་མ་དེ་ལ་ང་ཚོ་རྒྱ་གར་ལ་ཚུར་ཚོང་རྒྱག་ག་ཡོང་དུས་ཨ་ནི་གྲོ་མོ་མ་ཆོད་དེ་རྫ་ལས་ལ་མ་ཆོད་པོ་ལ་རྒྱ་མི་གང་ནས་འདུག་ཨ་ནི་དེ་ནས་མར་ཐད་ཡོད་རེད། དེ་ནས་མར་ཕྱིན་པ་ཡིན་ན་ཡང་འགྱོ། དེ་ནས་ལྷ་ས་ནས་ཡང་རྒྱ་གར་ལ་ཕེབས་པ། ལྷ་ས་ནས་རྒྱ་གར་དུ། ཀ་ལོན་སྦུག་ནས། རྒྱ་གར་འོང་། ཀ་ལོན་སྦུག་ཡོང་། དེ་ནས་མར་སྐྱེ་རྒུ་མདོ་ལ་འགྲོ། མི་དགེ་ད་ལྟ་དེ་ཚོ་གང་ག་ལ་ཆབ་མདོ་དུ་དེ་ཚོ་གང་ག་ལ་ཚོང་རྒྱག་ག་ད་ང་ཚོ་ཨ་མ་འདྲ་པོ་དེ་ལྷ་ས་ལ་བསྡད་ནས་ཨ་ནི་ཡར་མར་འགྲོ་དགོས་རེད་བ་ལ། ག་ས་ག་ལ་འགྲོ་མྱོང་། ང་ཕལ་ཆེར་ལོ་21་ཡིན་གྱི་སྒང་ལ་ཀལ་ཀ་ཏ་དེ་བ་སླེབས་སོང་། འོ་དེ་འདྲས་ཅིག་བྱས་གང་ག་བྱས་ཏེ་དེ་ཚོ་50་51་52་ལ་རེད། ཚོང་རྒྱག་ནས་འོ་རྒྱག་གི་བསྡད་རེད། དེ་ནས་50་54་གི་ལོ་དེ་རྒྱལ་བ་རིན་པོ་ཆེ་མར་རྒྱ་ནག་ལ་ཕེབས་སོང་ཨ་ལ། ད་རྒྱ་ནག་ལ་གཟིགས་སྐོར་ལ་འོང་། རྒྱ་ནག་ལ་54་ལོ་དེ་ཡིན་སོང་། ད་རྒྱལ་བ་རིན་པོ་ཆེ་མར་རྒྱ་ནག་གཟིགས་སྐོར་ཕེབས་པའི་ལོ་དེ་ལ་ང་མར་སྐྱེ་རྒུ་མདོ་ནས་མར་བྲིས་དེ་ནས་གི་ཡི་གེ་ནོར་བུ་འདི་ནས་མར་ཀོང་པོའི་ནང་ནས་མར་ཕེབས་སོང་། ཀོང་པོའི་ནང་མར་ཕེབས་དུས་སྒང་ལ་ང་ཡར་ཡོང་གི་ཡོད། དེ་དུས་ཀོང་པོ་ནས་མར་ཚོང་རྒྱག་ག་འགྲོ་ནས་ཡར་ཡོང་གི་ཡོད། ཡི་གེ་ནོར་བུ་དགའ་ལྡན་སྒོ་ལ་ཕེབས་ནས་དེ་ནས་མར་ཕེབས་འགྲོ། འོ་བྱས་ནས་ང་ཚོས་དེ་ནས་ང་ལྷ་སར་འོང་། ལྷ་ས་ནས་ཡང་ཞང་གི་བརྒྱུད་ནས་མར་སྐྱེ་རྒུ་མདོ་ལ་བརྒྱུད། ང་ཚོའི་བྲིས་དེ་ནས་ཡང་ཇོ་ཁང་ལ་མར་ཡོང་། ང་54་གི་ད་ཡིན་མི་འདྲ་དེ་འདྲ་ཅིག་ལ་མར་དགོང་ཐོག་ཅིག་ལ་མར་ཁ་ཚན་ཐོག་བྱས་ནས་ང་ཚོ་ལི་ཐང་ལ་མར་ཐོན་མར་སླེབས་སོང་། ཨ་ནི་55་གི་ལོ་ལ་ལི་ཐང་ལ་ལོ་གཅིག་བསྡད་ནས་དེའི་ལོ་དེ་ལ་དེ་ནས་རྒྱལ་བ་རིན་པོ་ཆེ་ཡར་ཕེབས་མ་རེད། རྒྱལ་བ་རིན་པོ་ཆེ་རྒྱ་ནག་ནས་ཡར་ཕེབས་སོང་། ད་55་རེད་གི་ཡོད་ས་རེད། 55་ལ་ཡི་གེ་ནོར་བུ་ཡར་ཕེབས་ཡོང་སོང་། ཡར་ཕེབས་འོང་དུས་ཨ་ནི་མི་ཉག་ར་ང་ཁ་ཟེར་ས་དེ་ལ་ང་ཚོ་ལི་ཐང་པ་གི་གྲ་སྒྲིག་དེ་ལི་ཐང་དགོན་པ་གཙོས་བཟོས་པའི་གི་མི་ཉག་ར་ང་ཁ་ལ་གྲ་སྒྲིག་ཞུས་པ་རེད། ཡར་ལི་ཐང་ཕེབས་རོགས་བྱོས་ཟེར་ནས་གི་པས། སྙན་སེང་དང་པོ་དེ་ལྷ་ས་ལ་ཞུས་པ་རེད། གཉིས་པ་དེ་ཆབ་མདོ་ལ་ཞུས་པ་རེད། གསུམ་པ་དེ་དཀར་མཛེས་ལ་ཞུས་པ་རེད། བཞི་པ་དེ་མི་དགེ་དར་མཛེས་མདོ་ལ་ཞུས་པ་རེད། ལྔ་པ་དེ་ས་རྒྱ་ནག་ལ་ཞུ་ག་བཅར་བ་རེད། རེད་དེ་དེ་དུས་ད་ལི་ཐང་གི་ཅིག་མི་སེར་རེད་དེ་མི་སེར་གང་ག་གི་གུང་ཁྲན་ཁ་ལ་ཉན་པོ་ཅིག་བྱེད་ཀྱི་ཡོད་མ་རེད། ད་ཚང་མ་གུང་ཁྲན་ཟེར་དུས་སྒང་ལ་འདི་བས་ཅི་ནོ་སངས་རྒྱས་ཀྱི་བསྟན་པ་དང་ཅིག་དེ་ནས་ག་རེ་ཟེར་དགོས་ཅིག་བས་དེ་གནོད་འཚེ་ཆེན་པོ་ཡིན་ཟེར་ད་ཚང་མ་བཤད་བསྡད་ཡ་ཅིག་ཡོད་རེད། དེ་ནང་བཞིན་གྱི་ལི་ཐང་གི་འོག་ལ་ཡོད་པའི་དར་རྩེ་མདོ་ནས་སོགས་པ་ད་ཅི་ལི་ཐང་པ་དེ་ནས་མར་འགྲོ་ས་གི་ས་མཚམས་ཆུ་མཚམས་མར་རྒྱ་ནག་གི་ས་མཚམས་གང་ག་ལ་བཅིངས་འགྲོལ་བཏང་ནས་གི་ད་མི་གང་ག་སྡུག་པོ་བཏང་བསྡད་ཡ་དེ་ཚོང་པ་གང་གིས་མཐོང་བསྡད་ཀྱི་ཡོད་རེད། བྱས་དུས་ཁ་ཡག་པོ་བཟོ་གི་མེད་པ་ཅིག་ཚང་མས་རྟགས་འདྲ་བོ་ཅིག་ཧ་གོ་གི་ཡོད། དེ་བྱས་ནས་རྒྱ་མིའི་ཁ་ལ་ཉན་པོ་རྩ་ནས་ཡོད་མ་རེད། ད་ཁ་ལ་མ་ཉན་ནས་བྱས་ཏེ་ཨ་ནི་རྒྱ་མི་ཡང་ཅག་ཅག་འདྲ་བོ་བྱས་ནས་གི་རྒྱལ་བ་རིན་པོ་ཆེ་ཡང་ལི་ཐང་དགོན་པ་ནང་ལ་ཡང་ཕེབས་མི་བཅུག་མཁན་དེ་ད་རྒྱ་མི་རེད་ཟེར་གི་འདུག་རྒྱ་དེ་ག་ཚོད་ལི་ཐང་ཕྱོགས་ལ་ཕེབས་པ་ཡིན་ན་དགེ་བསྙེན་བཟོ་གི་མེད་ཟེར་ལབ་ནས། གང་ལྟར་ས་མའོ་ཙེ་ཏུང་གི་སྐུ་མདུན་བར་དུ་ལི་ཐང་དགོན་པ་གི་བླ་གྲྭ་ལྔ་མར་བཅར་བ་རེད། དེ་ནང་བཞིན་གྱི་བྱས་ཏེ་མའོ་ཙེ་ཏུང་སྐུ་མདུན་བཞུགས་དུས་སྒང་ལ་ཨ་ནི་དེ་ཁོ་རང་ཡི་གེ་ནོར་བུ་ཡར་མར་གདན་འདྲེན་ཞུ་མཁན་ཚོ་དང་། བོད་ནས་མར་གདན་འདྲེན་ཞུས་ནས་ཡོང་མཁན་མི་ཁོ་རང་ལ་འགན་ཡོད་རེད་མ་གཏོགས་དེ་ངས་གཅིག་པོ་ལབ་ན་འགྲིག་གི་མ་རེད། ཁོས་སྲུང་སྐྱོབ་ཀྱི་འགན་མ་བཟོད་པ་ཡིན་ན་ངས་སོང་ཡ་ཡི་གེ་ནོར་ཕེབས་དགོས་རེད་ཟེར་ཡ་ཞུ་ཐུབ་ཡ་ཡོད་མ་རེད། ཁས་ལེན་བཟོ་མི་ཐུབ། དེ་ནས་ངས་བོད་གཞུང་རག་ལས་ཀྱི་རེད་ཟེར་ཏེ། སྐབས་དེ་ལ་ང་ཚོ་ཕེབས་འགྲོ་གི་ལམ་ཁ་སྐད་ཡོད་མ་རེད། དེ་ཆེ་ཐོག་ལ་དངོས་གནས་བྱས་ན་ཉི་མ་དྲུག་ཙམ་གྱི་ཆེ་ཐོག་མོ་ཊ་ལམ་ཁ་ནས་ཡར་བཟོས་ནས་ཆེ་ཐོག་ལ་ཉི་མ་ལྔ་དྲུག་ཅིག་ཕེབས་དགོས་ཀྱི་རེད། ད་དེ་ཁྱོད་ཚོའི་མོ་ཊ་ལམ་ཁ་ནང་མི་འདུག་དེ་ནི་ཆེ་ཐོག་ལ་ཕེབས་ཡ་སྐུ་མཉམ་པོ་བྱེད་ཀྱི་རེད་ཟེར་ནས་ལི་ཐང་པ་གི་དུས་དུས་སྒང་ལ། ད་ཆེ་ཐོག་ཟེར་དུས་སྒང་ལ་ཕེབས་བྱང་། ཕེབས་བྱང་ང་ཚོ་ལི་ཐང་ཧོར་ཕྲུག་སྐྱབས་མགོན་ལ་བོད་གཞུང་གི་ཧོ་ཐུ་ཐུ་གི་གོ་གནས་ཡོད་རེད་བ། ཕེབས་བྱང་དུ་དེ་ཚོ་བྲིས་དེ་ཚོ་ནུབ་པ་སློབ་སྦྱོང་བྱས་ཤག་གི་ཨ་མི་རི་ཀ་བྲིས་དེ་འདྲས་པའི་རྒྱ་གར་ཐུབ་པ་སྦྱིན་པ་ཁྲིད་ཡོང་བོད་ཀྱི་བྲིས་ཆེན་པོ་དེ་འདྲས་པའི་སློབ་སྦྱོང་བྱས་ཤག་ཆ་ཚང་ཡོད་རེད། ད་དེ་འདྲའི་ཕེབས་བྱང་དེ་ཚོ་གྲ་སྒྲིག་བྱས། ཨ་ནི་མིའི་གྲྭ་པ་སྟབས་བདེ་མང་པོ་སྔོན་མ་ཧོར་ཕྲུག་སྐྱབས་མགོན་རིན་པོ་ཆེ་གི་དེ་ཕེབས་བྱང་བྱང་མཁན་དེ་འདྲའི་སྟབས་བདེ་མང་པོ་ཡོད། དེ་ཚོ་མར་གྲ་སྒྲིག་བྱས་གདན་འདྲེན་ཞུ་གི་ཡིན་ཟེར་དུས་སྒང་ལ་གང་ལྟར་ལི་ཐང་ལ་ཡར་རྒྱ་མིས་ཕེབས་མ་བཅུག་པ་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་ཕེབས་མ་ཐུབ་པ་ཡིན་ན་གང་བྱས་ནས་ཞབས་སོར་འཁོད་ཐུབ་ཡོད་མ་རེད། ཐུབ་ཡོད་མ་རེད། དེ་ལི་ཐང་དགོན་པ་ང་ཚོ་གང་ག་མར་ཕེབས་ནས་གི་མི་ཉག་ར་ང་ཁ་ཟེར་དེ་ལི་ཐང་ཧོར་ཕྲུག་སྐྱབས་མགོན་གྱིས་གཙོས་བཟོས་པའི་གི་ལི་ཐང་དགོན་པའི་ཤང་ཀྲོའུ་གང་ག་དཔོན་ཁག་གང་ག་དང་མི་ཉག་ར་ང་ཁ་ཟེར་དེ་ལ་ཨ་ནི་གྲ་སྒྲིག་བྱས་ནས་མི་གས་རྒྱལ་བ་རིན་པོ་ཆེ་གིས་ཆོས་འབྲེལ་གནང་། སྤྱན་རས་གཟིགས་ཀྱི་ལུང་ཅིག་གནང་བ་ཡིན་བསམ་གྱི་འདུག་དགའ་ལྡན་ལྷ་བརྒྱ་གི་དེ་འདྲའི་ལྗགས་ལུང་ལ་ཁྲིད་འདྲ་བོ་བལྟས་ཚེ་ད་ཨ་ནི་སྤྱན་རས་གཟིགས་ཀྱི་དབང་ཅིག་གནང་བ་རེད། ཨ་ནི་རྒྱ་བོད་གཉིས་ཀྱི་ས་མཚམས་རེད་ཟེར་ནས་གི་ང་ཚོ་ལི་ཐང་དགོན་པའི་བརྟན་བཞུགས་ཅིག་ཕུལ་ནས་སྐུ་ལུས་དེ་ཚོ་དཔེ་མ་སྲིད་དེ་འདྲའི་མར་ལྡང་ཅིག་བྱས་སོང་། ད་དེ་འོ་དེ་འདྲ་བྱས་ནས་བརྟན་བཞུགས་ཅིག་ཕུལ། དེ་ཚོ་གང་ག་མི་ཉག་ལ་བཟོས་པ་རེད། དེ་ཚོ་གང་ག་ང་དེ་དུས་སྒང་ལ་མི་གས་ཡོད། ཡོད་དུས་དེ་དུས་སྒང་ལ་ང་ཚོའི་དཔོན་ཁག་དེ་ཚོ་གང་ག་མར་བཅར་ཡོང་དུས་སྒང་ལ་ང་ཚོའི་ལུང་པ་གི་དཔོན་པོ་དེ་ནོར་ཁོ་རྡོ་ལྗང་ཟེར་མཁན་དེ་སྔོན་མ་བོད་གཞུང་གི་ཅིག་གི་ང་ཚོའི་ལུང་པ་དེ་ནང་ཡོད་པའི་དཔོན་པོ་དེ་རིམ་པ་བཞི་པའི་གི་གོ་གནས་རེད། ནོར་ཁོ་ཚོ་ཟེར་ཡ་དེ། འོ་དེའི་ཐོག་དེ་ནས་གཡོན་འགྲོ་དཔོན་པོ་དང་རུ་ཁག་དཔོན་ཁག་དང་ལྔ་ལི་ཐང་དགོན་པ་གི་ཤང་ཀྲོའུ་ཡོངས་རྫོགས་དཔོན་ཁག་ཡོངས་རྫོགས་གང་ག་མི་གས་མཇལ་ཁ་བཅར་ཡོད་རེད། འོ་དེ་འདྲའི་བྱས་དུས་སྐབས་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། ཁ་ཤས་ཀྱིས་ད་ཅི་དུས་ངན་ཟེར་ཅན་ཡོང་ས་རེད་ཟེར། ད་ག་འདྲས་ནས་ཞུས་ཡོད་ནས་ཅི་ཞུས་ཡོད་ན་ཁོང་ཚོ་དུས་སྒང་ལ་ང་ཚོ་གྲས་དེ་ནས་ཕོ་གསར་ལོ་ཆུང་ཆུང་དེ་ཅི་ཇུས་གཏོགས་མེད་འཇོག་རེད། གལ་ཞེ་དྲག་ག་རེ་ཞུས་ཡོད་པ་དེ་ག་རེ་གནང་ཡོད་པ་དེ་ཚོ་ཤེས་ཀྱི་མེད་དེ། ཁ་ཤས་ལ་ཨ་ནི་འཇིགས་བྱེད་མ་ཧེ་དང་མཚོན་སྲུང་འདྲ་བོ་དེ་འདྲས་གནང་ཡོད་རེད་ཟེར་ཡ་དེ་འདྲས་གོ་མྱོང་། གནང་བྱུང་ཟེར་ནས་ང་ཚོའི་དཔོན་པོ་དེ་ལ་འཇིགས་བྱེད་མ་ཧེ་དང་དེ་དང་མཚོན་སྲུང་ལ་ཁ་ཤས་གནང་ཤག་དེ་ཧ་གོ་བའི་ངའི་ཨ་ཞང་རེད་ཁོ་རང་། འོ་དེ་ཅིག་དྲན་གྱི་འདུག་གསོལ་ཇ་དེ་ཅིག་དེ་ཚོ་བཀའ་གནང་པ། ཨ་ནི་དེ་མཇལ་ཁ་ཞུས། ཉི་མ་གསུམ་གྱི་རིང་ལ་དེ་བཞུགས་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ཡར་ཆིབས་བསྒྱུར་གནང་། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་། ད་འདི་ཤོད་ནུ། དེ་ནི་མི་སྒེར་ཞུ་དུས་ཅིག་ད་དོན་ཚན་17་ད་ས་ཡིག་བརྒྱབ་ཚར་བ་དེའི་སྐོར་ལ་གན་ཅིག་གསུང་གི་འདུག་གས། ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོའི་གནད་ཡོད་ཀྱི་ཁོང་ཚོ་དཔོན་ཁག་ཚོ་དང་དེ་འདྲས་ཅིག་གསུངས་ཡོད་ན་མི་ཤེས་མ་གཏོགས་གཞན་གྱི་ང་ཚོའི་དེ་ད་སུ་ལ་ཅི་མི་ཕོ་གསར་རེད། ཇུས་གཏོགས་དེ་འདྲས་གས་ཁྲིད་གི་མ་རེད། མ་དང་ཆབ་སྲིད་ཀྱི་སྐོར་ལ་གང་གང་ཤེས་གི་མ་རེད་བ་ལ། ད་དྲང་པོ་ཞུས་ན་གས་གས་ཤེས་གི་མ་རེད། བྱས་ཏེ་ཅི་གསུངས་ཡོད་དེ་ཅི་བྱས་མེད་ཁ་ཅིག་ཅི་གང་ཧ་གོ་མ་སོང་། འོ་དེ་འདྲའི་ཅིག་སྒང་ལ་ད་ཧ་གོ་ཡ་ཅིག་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྷོ་ཕྱོགས་ཕྱོགས་ལ་ང་ཚོ་ལྷོ་ཕྱོགས་ནས་ཕར་ཕེབས་འགྲོའི་ལམ་ཁ་མེད་ས་དེ་ཕྱོགས་ཕར་ལ་ཨ་ནི་ད་ང་དགོན་ཁག་མང་པོ་གི་ཨ་ནི་ཕེབས་རོགས་བྱེད་ཟེར་ནས་གི་གདན་འདྲེན་ཞུས་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་ཕེབས་མི་ཐུབ་ས་གང་ག་ལ་ཨ་ནི་ཡོངས་འཛིན་གཞོན་པ་ཁྲི་བྱང་རིན་པོ་ཆེ་བཏང་གནང་བ་རེད། ལི་ཐང་ཤ་ཕྲེང་དེ་ནས་འདབ་དུ་བ་ཡ་ཚོས་བཟོས་པའི་ཅིག་གི་ལྷོ་རྒྱུད་དེ་ནས་ཡང་ཚང་མ་འདི་ལ་ཁྲི་བྱང་རིན་པོ་ཆེ་བཏང་གནང་བ་རེད། ཨ་ནི་ཡང་ཁ་ཤས་ཕེབས་མི་ཐུབ་ས་ལ་བྱང་རྒྱུད་ཕྱོགས་ནས་ཡང་ཨ་ནི་ཀརྨ་པ་བཏང་བ་རེད་ཟེར་ཡ་ཅིག་གི་ད་དེ་འདྲའི་ངའི་གོ་ཐོས་བྱུང་། བྱས་ནས་ལི་ཐང་ལ་ཨོ་དེ་ག་རང་རེད། སྐྱབས་མགོན་རིན་པོ་ཆེ་ཡར་ཕེབས་ཚར་དེ་ཨ་ནི་ཁྲི་བྱང་རིན་པོ་ཆེ་ཕེབས་ཀྱི་རེད། ང་ཕེབས་པ་དེ་ཁྱད་པར་གང་ཡང་མེད། དབང་ལུང་མན་ངག་ལ་སོགས་པ་དེ་ཚོ་ཁྱོད་རང་ག་གི་ཚོ་ད་ནི་ང་ལ་ཡ་ཡ་ཟེར་ནས་གི་བཀའ་དེ་གནང་བའི་ཅིག་གོ་བྱུང་། འོ་དེ་བྱས་ནས་ང་ཚོ་ལི་ཐང་ལ་དེ་ནས་ཁྲི་བྱང་རིན་པོ་ཆེ་ཕེབས་པ་རེད། ལི་ཐང་དགོན་པ་ནང་ཁྲི་བྱང་རིན་པོ་ཆེ་ཕེབས། དེ་ནས་མར་ཤན་ཁྲི་བསམ་འཕེལ་གླིང་ལ་ཕེབས། འདབ་གཞུང་དོན་དགོན་པ་ལ་ཕེབས། ད་དེ་ནས་ཡར་ཅིག་འབའ་ཆོས་སྡེ་གྲྭ་ཚང་ལ་གཙོས་པའི་གི་དེ་ནས་ཡར་གང་ག་ག་ཟེར་དགོས་རེད། ལྷོ་རྒྱུད་ནས་ཡར་གང་གི་ལྷོ་རྒྱུད་ཕྱོགས་དེ་གང་ག་ཁྲི་བྱང་རིན་པོ་ཆེ་ཕེབས་གནང་བ་རེད། འོ་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡར་ཕེབས་ཚར་ནས་ལྷ་ས་ལ་ཡར་ཞབས་སོར་འཁོད་ཚར། ཚང་མ་ཡར་ཞབས་སོར་འཁོད་ཚར་རྗེས་ཅིག་ལ། ད་1960 ཐམ་པར་འདི་56། 56 ལ་ཡོང་གི་ཡོད་རེད། 56 གི་དེ་རེད་ད། འདི་རེད། 55 རྫོགས་ནས་གི་ད་56 ཟིན་གི་འདུག་བ་ལ། རེད། འོ་དེ་འདྲའི་ཅིག་གི་སྐལ་བཟང་ལ་དེ་ནས་རྒྱ་མི་ག་ཚ་ར་ཞེ་པོ་ཅིག་བཏང་ནས་གང་ནས་མི་ཉག་དེ་གཅིག་གཅིག་རྟའུ་དེ་གཉིས་གཅིག་དར་རྩེ་མདོ་དང་གསང་སྤྱོད་དེ་ནས་མར་ཆུ་ལུང་དེ་དེའི་རིགས་དེ་ལ་ཨ་ནི་དངོས་གནས་བཅིངས་འགྲོལ་བཏང་བཞག་རེད། ད་ཅིག་ཞི་བའི་བཅིངས་འགྲོལ་ཡིན་ཟེར་གི་རེད་མ་གཏོགས་རྗེས་ཀྱི་ད་བཅིངས་འགྲོལ་ཅིག་བཏང་བཞག་དེ་སྡུག་པོ་ཅིག་ད་དང་པོ་གོ་ལག་ལག་ཆ་མེ་མདའ་ཁུར་ཤོག་ཟེར། དེ་ནས་རྟའུ་དང་གཉིས་ཀྱི་མི་ཉག་ཏུ་དུ་ཤོག་མེད་རུ་མི་སེར་དྲ་བལྟས་ཚེ་ཉམ་ཆུང་འདྲ་པོ་ཡོད་རེད། ད་ཅིག་ཡ་ཅིག་ཅིག་སྒྲིག་འདྲ་པོ་ཅིག་མེད་འོང་ཟེར། དེ་ད་གོ་ལག་ལག་ཆ་དང་པོ་ཅིག་ཐག་གི་ཁྲི་ག་རིང་ག་དེ་རྒྱ་གང་ག་ཁུར་ཤོག་ཟེར་ནས་ཡར་བསྡད་པས། དེ་འདྲ་ཅིག་ང་མི་ནས་ང་ཚོའི་ཚོང་པ་སུ་འོང་དེ་ན་ད་བདེ་སྡུག་གི་ཅིག་མཐོང་གི་རེད། དེ་ནས་དར་རྩེ་མདོ་གི་རྒྱུད་དེ་དེ་ཚོ་གང་ག་ཐོག་སྔོན་མ་གོ་མིན་ཏང་གི་མཐོ་རིམ་མི་སྣ་དེ་ཅིག་མི་ཉག་དུ་དེ་དེ་བ་རྟའུ་དང་དགའ་ཐག་དུ་དེ་ཚོའི་རྒྱུད་ཀྱི་མཐོ་རིམ་མི་སྣ་གང་ག་ལ་ཨ་ནི་སྡུག་པོ་མྱོང་ནས་གི་ད་བཙོན་འོག་ལ་འགྲོ་གི་ཡོད་རེད། དེ་ནང་གི་ཉེས་རྡུང་བཏང་གི་ཡོད་རེད། དེ་ནང་གི་འགོ་བ་ད་ཅིག་ཕྱི་ནང་འཕུར་འགྲོ་གི་ཡོད་རེད། ཁོ་རང་ཁོ་རང་ཚོ་སྐད་ནང་ལ་བཏང་ནས་བཤད་གི་ཡོད་རེད། ད་དེ་གང་ག་ང་ཚོ་ཚང་མ་དེ་ནས་ཡར་ལི་ཐང་ཕྱོགས་ད་ཁམས་སྨད་ཕྱོགས་ཀྱི་རྒྱུད་ཀྱི་དེ་ཅིག་མགོ་མི་ནས་ཡར་བཙུགས་འོང་དེ་གང་ལ་གང་ག་དེ་མཐོང་བསྡད་གི་ཡོད་རེད། འོ་དེ་འདྲའི་ཅིག་ལ་དེ་ནས་ལི་ཐང་ལ་འགོ་བཙུགས་ནས་གི་1955 གི་མཇུག་དེ་བ་མ་ཡིན། ད་ཕལ་ཆེར་55གི་ཟླ་བ་དྲུག་པ་བདུན་པ་གི་ཅིག་ཙི་དེ་བ་ཕྱིན་ནི་མ་རེད། ཨ་ནི་སྤྲང་པོ་500ཐམ་པ་ཡིན་ན་ཅིག་ལ་ནི་གུང་ཁྲན་ལ་དང་པོ་འབྱོར་མེད་གྲལ་རིམ་གང་ག་རུག་རུག་བྱས་ནས་གི་ཨ་ནི་ཅིག་ཚོགས་འདུ་འདྲ་བོ་ཚོགས་ཡག་འདུག་བ། དེ་ཚོགས་སོང་། དེ་རུག་ནས་ཚོགས་སོང་། ད་དེ་རུག་འོང་དུས་ཅི་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ་ད་བཅིངས་འགྲོལ་བཏང་དགོས་ཀྱི་རེད། ཞི་བའི་བཅིངས་འགྲོལ་བཏང་གི་རེད། ཞི་བའི་བཅིངས་འགྲོལ་བཏང་པའི་སྒང་ལ་ཨ་ནི་ཅིག་ད་ཅིག་ག་ཟེར་དགོས་རེད། ཅིག་འདྲ་མཉམ་བྱེད་ཀྱི་རེད། ད་རྒྱུ་ཡོད་པ་དང་མེད་པ་དང་ཅིག་ཚང་མ་མ་འདྲ་མཉམ་བྱེད་བཞག་གི་རེད་ཟེར་ཡ་ཅིག་གི་མཉམ་པོ་མ་བྱེད། ད་གུང་ཁྲན་ལ་ཅིག་བཤད་ཡ་ཅིག་འདུག་བ། ད་འོ་ཨི་ཀོལ་བྱེད་ཀྱི་རེད་ཟེར་ཡ་གི་ད་ཅིག་འདྲ་འདྲ་བྱེད་ཀྱི་རེད་ཟེར་དུས་དེ་མི་ཚང་ཅིག་སྐྱོ་པོ་ཚང་མ་མི་འདྲ་འདྲ་བྱས་བཞག་གི་རེད་ལབ་དུས་སྒང་ལ། ད་ཅིག་ཡོད་རིང་མེད་ཚད་ཅིག་བགོ་བཤའ་འདྲ་པོ་ཅིག་འདྲ་འདྲ་འདྲ་པོ་ཅིག་ཡོང་གི་ཡོད་ཀྱི་རེད་བསམ་ནས་གི་ཁ་ཤས་གི་དེ་ནས་ཅིག་སེམས་ཤུགས་འདྲ་པོ་ཁུར་མཁན་མང་པོ་བྱུང་ཡོང་གི་རེད། ད་ཡོང་གི་ཡོད་ཅིག་ཞེ་དྲག་ཅིག་གུང་ཁྲན་གི་ལུགས་སྲོལ་འདྲ་པོ་གི་ཐོག་ལ་ད་ཅིག་སྐྱིད་པོ་འདྲ་པོ་ཞེ་པོ་ཅིག་བཟོས་བཞག་ཡ་མེད་འགྲོ་བསམ་ནས་གི་ག་ལ་གང་འཚམ་མི་གི་ཚོགས་འདུ་སྤྲང་པོ་ཚོགས་འདུ་ཚོགས་དུས་དེ་སྒང་ལ་མི་600་700འདུག་ཟེར་གི། དེའི་ནང་ལ་ཅིག་མི་ཆེ་རིགས་ཆེ་ཚོད་དྲག་རིགས་དྲག་ཚོད་རྒྱུ་ཆེ་རིགས་ཆེ་ཚོད་གང་ག་ལ་སྐྱོན་བརྗོད་བཟོ་མཁན་མང་པོ་འདུག་ཟེར་གི་འདུག་ཡང་མི་དྲག་ག་ཁ་ཤས་ཀྱིས་སྐྱོན་བརྗོད་བཟོ་ཡ་གལ་མེད། སྤྲང་པོ་ཆགས་ཡ་དེ་ང་ཚོ་སྔོན་མ་ནས་རང་རང་སོ་སོ་ག་སྐྱེ་བ་སྔོན་མའི་ལས་སེ་བསགས་ཀྱི་རེད་མ་གཏོགས་སུ་གཅིག་གིས་ཕོག་ནི་མ་སོང་འཕྲོག་ནི་མ་སོང་ཤོར་ནི་མ་སོང་། དེ་ཁོ་རང་རང་རང་སོ་སོའི་ལས་ཀྱི་ཅིག་གི་རྣམ་པ་སྨིན་པ་ཅིག་གི་སྐྱོ་པོ་ཆགས་པ་ཅིག་ཡིན་ཟེར་མཁན་དེ་འདྲ་ཅིག་ད་གང་ལྟར་ནང་ལ་ཐོད་པ་ཁོལ་ཡག་གི་མི་སྒེར་རྒྱ་ནག་གི་དེ་ཚོགས་འདུ་འདྲ་པོ་ཅིག་ང་ཚོ་ལི་ཐང་ལ་ཨ་ནི་སྤྲང་པོ་500ཟེར་མཁན་དེ་ཅིག་སྤྲང་པོ་ཟེར་མཁན་དེ་ཚོ་གང་ག་རུག་སྤྲང་པོ་500ཅིག་ཚད་གི་མི་འདུག 700 800འདུག་ཟེར་གི་འདུག་ང་ཚོ་སྒོ་ར་ནང་ལ་ང་ཚོ་དེ་འདྲས་སྡོད་མཁན་དེ་འདྲས་སྐྱོ་པོ་ནི་ཁ་ཤས་ཁོ་ཚོ་མ་རུག་སྙིང་རྗེ། ཁོ་ཚོ་ལ་ང་ཚོ་དང་བཅས་ང་རང་ཚོ་ཡང་བཅས་རྒྱུ་ཆེན་པོ་དང་ཕྱུག་པོ་ག་གེ་ཡོད་མ་རེད། ཁོ་ཚོ་ལ་ཤོད་ཤོད་ཉག་ཉོག་བཟོ་ཡག་མི་དགོས་འདུག་ང་ཚོ་ཡང་གེ་ཡོད་མ་དེ་འདྲས་བྱེད་དུས་ཁོ་ཚོ་ཡར་ཡོང་ནས་གི་ཁྱོད་རང་ཚོ་ང་ཚོ་ད་ག་རེ་ཡོད་རེད་ཟེར་ན་ཁང་པ་ཅིག་ཡོད་རེད་མ་གཏོགས་གཞན་ཞེ་དྲག་ང་ཚོ་ལ་འབྱོར་ལྡན་གེ་མེད་འདི་ཅིག་ཡོད་མ་རེད་བ་ལ། ཁོ་ཚོ་ལ་ཤོད་ཤོད་ཉག་ཉོག་ང་ཚོ་ཁོ་ཚོ་ལ་རོགས་པ་བཟོ་ཅིག་འདྲ་འདྲ་ནས་བཟོས་བསྡད་ཡོད་མ་གཏོགས་གེ་ཡོད་མ་རེད། ཁོ་ཚོས་དེ་འདྲས་ལབ་བསྡད་ཀྱི་འདུག་ཡ། དེ་འདྲས་བྱེད་ཀྱི་འདུག་གུང་ཁྲན་དེ་ཁྱད་མཚར་བཟོ་ཡ་འདུག་ཨ་ནི་ལི་ཐང་རྒྱ་ཐོ་ཚང་ཟེར་ཡ་ཨ་འབྲུག་ཚང་ཟེར་ཡ་མི་ཚང་ཆེན་པོ་དེ་རྗེས་ལ་ཁ་ཤས་སྐྱོན་བརྗོད་བཟོ་གི་འདུག་ཟེར། ཁ་ཤས་གཡོག་པོ་ཡག་ག་དེ་ཚོ་གི་ཨ་ནི་སྐྱོན་བརྗོད་བཟོ་ཡ་མེད། ང་ཚོ་ངོ་མ་ཅིག་ག་རེ་ཟེར་དགོས། རང་རང་སོ་སོ་གི་སྐྱོ་པོ་ཡིན་དུས་སྒང་ལ་དབྱར་ཁ་གི་ཅིག་ཟ་ཡ་མེད་དུས་འདི་ནས་དབྱར་ས་ཅིག་དགུན་ཁ་གི་ཅིག་ག་རེ་ཡིན་ན་དབྱར་དགུན་མེད་པ་གི་ཅིག་དབྱར་ས་གོ་ས་ཡིན་མ་གཏོགས་ཅིག་གི་སྐྱོན་བརྗོད་བཟོ་ཡ་མེད་ཟེར་མཁན་འདུག་ས། དེ་ཚོ་གང་ག་མ་ཕུད། ད་ཁྱོད་ཚོ་ཞབས་ཕྱི་འགྲིག་པ་རེད་ལོག་རྒྱུགས་ཟེར་ནས་གི་ཅིག་བལྟས་བལྟས་ཚེ་གསོལ་རས་འདྲ་པོ་གནང་མ་བཏང་བཞག་གི་འདུག་ད། ད་སྐྱོན་བརྗོད་བཟོ་ནས་སེམས་ཤུགས་ཆེ་ཆེ་བཟོ་ནས་ཕ་གིར་ཅིག་བཤད་མཁན་གང་ག་དེ་ཡང་ཉག་འོ་དེ་འདྲའི་འདྲ་པོ་བཟོ་ནས་དེ་འདྲའི་བྱས་བསྡད་ཀྱི་ཡོད་རེད། ང་མི་སྒེར་ཡོད་དེ་འདྲ་བྱས་བསྡད་སོང་། ད་དེ་ཚོ་མ་བྱས་གོང་ནས་དང་པོ་རྒྱ་མི་ཡོང་དུས་ཅིག་ཁོང་ཚོ་སྲིད་ཇུས་རེ་མཁས་པོ་ཞེ་དྲག་ཅིག་ཡོད་རེད། ད་དེ་དུས་སྔོན་ལ་ད་དང་པོ་ཡོང་དུས་ད་དཔེར་ན་ང་ཚོ་སྐྱོ་བ་ལེགས་པོ་ཁང་དུ་བལྟས་པ་ཡིན་ན། ད་སྐྱོ་བ་ལེགས་པོ་ཁང་ལ་སྔོན་མ་ང་ཚོའི་ལུང་པ་དུ་བ་ལ་ཨ་ནི་རིན་པ་སྤྲད་ཡག་གི་ལུགས་སྲོལ་འདྲ་པོ་ཅིག་སྤྲད་ཡག་ཡོད་མ་ལུགས་སྲོལ་ཡོད་མ་རེད། དཔེར་ན་འགྲུལ་པ་ཅིག་ཕྱིན་པ་ཡིན་ན། ང་སྐྱོ་བ་ཅིག་སྤྲད་རོགས་ཅེས་མེ་འབུད་ཡག་ཤིང་ཅིག་འབུད་ཤིང་ཅིག་སྤྲད་རོགས་ཟེར་ན་སྐྱོ་བ་འདྲ་པོ་བལྟས་ཚེ་བལྟས་པ་ཡིན་ན། དངུལ་སྤྲད་ཡ་ཅག་ཡོད་མ་རེད་ཟེར་སྤྲད་མཁན་ཡོད་མ་རེད། གུང་ཁྲན་སླེབས་འོང་དུས་ཅོ་བ་བཙོང་ཤོག་ཟེར་ནས་འབུད་ཤིང་བཙོང་ཤོག་ཟེར་དེ་བ་ཡ་ཟེར་འབུད་ཤིང་སླེ་པོ་གང་སྤྲད་ཤིང་ཟེར་ད་ཡ་རེད་ཟེར་ཉིན་ཟེར་དེ་འདྲས་སྤྲད་ཡོང་དུས། དེ་འདྲས་བྱས་ཨ་ནི་མཁས་པོ་བྱས་ཨ་ནི་མི་སེར་གྱི་ནང་ལ་མི་འཛུལ་བ་བྱས། མི་སེར་རྩ་ནས་ཕོ་རྐྱང་མ་བྱས་པ་བྱས། གང་ཡང་མ་བྱས་པ་བྱས། དམག་དེ་ཁོ་རང་ཚོ་དམག་གི་སྒྲིག་ཁྲིམས་རང་དེ་ཁུར་ནས་འགྲོ་གི་ཡོད་རེད་བ་ལ། ད་བྱས་སྤྱིར་བཏང་འདི་འདྲའི་སྡུག་པོ་བཏང་ནས་གི་འཛམ་གླིང་གི་གཅིག་གི་དམག་གི་ང་ཚོ་ཁོ་ཤི་བྱས་ནས་ལྕགས་གློད་བཞག་གི་མི་འདུག་བ། དེ་ལྟར་རྒྱ་གུང་ཁྲན་གྱི་ཁོ་རང་དམག་གི་སྒྲིག་ཁྲིམས་དེ་དམག་རང་གི་ཁུར་ནས་འགྲོ་དེ་དེ་སྒང་ལ་མིའི་བལྟས་ན་ད་ཡག་པོ་རེད་བསམ་བསམ་འདྲ་བོ་ཞིག་གུང་ཁྲན་དེ། ད་ཁོ་དམག་ཟླ་འོང་ནས་འཛིང་འོང་དུས་གཏོར་འོང་དུས་སྒང་ལ་རེད་མ་གཏོགས་ཀྱི་ཁོ་རང་ཚོ་རྒྱལ་སྲིད་ཁབ་ཀྱི་ཆབ་སྲིད་ཀྱི་ཡི་གེ་མ་བསྒྱུར་བཅོས་གཏོང་འོང་དུས་རེད་མ་གཏོགས་དམག་མི་རང་གི་ཐོག་ནས་དངོས་གནས་དྲང་པོ་ནས་བཤད་ན་ཅི་རེད་ཚེ་ཉིན་ཚེ་སྡུག་པ་ནས་ཡོད་དྲན་མ་གཏོགས་ཀྱི་དམག་ཁོ་རང་སྒྲིག་ཁྲིམས་ངན་པ་རེད་བ་ལ། ད་ཁོ་རང་སོ་ཐོག་ལ་ཐུག་ཡོང་གི་ཡོད་དེ་ཐུག་འོང་དུས་སྒང་ལ་དེ་འདྲའི་གི་རྐྱེན་རེད་མེད་འགྲོ་ལ། གས་ངས་འདི་འདྲ་ཅིག་སྡུག་པ་བཟོས་སོང་སོང་བསམ་འདྲ་བོ་དེ་དུས་སྒང་ལ་སྡུག་པ་འདི་གོ་མྱོང་སོང་བསམ་འདྲ་བོ་ཅི་མེད། དྲང་པོ་བཤད་ན་ཁོ་རང་ཚོ་མི་སྒེར་ཐུབ་པ་དམག་སྒར་བྱས་ནས་གུར་ཕུབ་ནས་བསྡད། ཨ་ནི་ཅིག་ང་རང་ཚོ་གི་ཅིག་བདག་ལ་འདྲ་བོ་དེ་འདྲས་བཏང་པ་ཡིན་ན་ལ་ཁོ་ཚོ་གཡག་དང་སེམས་ཅན་དེ་འདྲས་ལ་བདག་ལ་བཏང་པ་ཡིན་ན་དེ་ལས་རན་པ་སྤྲད། ཨ་ནི་ཟ་ཡག་གི་ཤ་འདྲ་བོ་དེ་འདྲས་གཡག་འདྲ་བོ་བཙོངས་པ་ཡིན་ན་དེ་ལས་རན་པ་འདོད་པ་ག་ཡོད་སྤྲད། ད་ཅི་དེ་འདྲའི་ཁོ་རང་དམག་གི་ལུགས་སྲོལ་དེ་ལུགས་སྲོལ་རང་གི་སྒྲིག་ཁྲིམས་དེ་ཁུར་ནས་འགྲོ་ཡག་མ་གཏོགས་ཅིག་གི་དམག་མི་མི་སེར་གི་ཅིག་ལ་ད་ང་རང་ཚོ་མ་སོང་ནས་ཅིག་ཁྲིམས་མེད་ལུགས་མེད་བཟོ་ནས་སྟབས་བཞག་ཡག་ཅིག་ཏུ་ཅིག་ཡང་ང་ཚོ་བོད་པ་བོད་དང་སྔོན་མ་དམག་མི་ཡོད་རེད་བ། དེ་ཚོའི་བཟོ་ལྟ་ནས་ཅིག་ག་ཡི་ཅིག་མང་པོ་མ་བཟོ་དེ་ཡ་དེ་འདྲའི་ལུགས་སྲོལ་མཁན་མེད་འཇོག་ནས་ཅིག་རེད་བསམ་གི་འདུག་དེ་ཁོང་ཚོས་དེ་ནས་གས་གོ་མ་མྱོང་ས་བསམ་འདྲ་མི་ཅིག་མ་གཏོགས་ཅིག་རྒྱ་མཚོའི་མཁན་ན་ཁོ་ཆོག་ཟེར་མཁན་མ་རེད་དེ་རེད། ད་ཐ་མ་ཁོ་རང་ཚོ་གི་ཆབ་སྲིད་ལ་བ་དེ་རེད། ཨ་ནི་གཅིག་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་བོད་ལ་རྩ་ཆེ་ཤོས་ཀྱི་ཅི་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་རེད། ད་དེའི་སངས་རྒྱས་བསྟན་པ་བསྣུབས་མཁན་རེད་ཟེར་དུས་སྒང་ལ་བཟང་ན་ངན་ན་ག་ད་དངོས་གནས་དྲང་གནས་ད་བོད་པ་ཟེར་མཁན་དེ་གཅིག་སྲོག་རྩ་འདྲ་བོ་ཕྱིན་ཟེར་གི་རེད། ཨ་ནི་ཁམས་ལུང་པ་ནས་ཡིན་ན་སངས་རྒྱས་བསྟན་པ་བསྣུབས་པ་མ་ཚད་པའི་གི་ད་ལྟ་ཅིག་གོ་ལག་ལག་ཆ་དེ་གྱད་ཡར་བསྡུ་ཤོག་ཟེར་དུས་སྒང་ལ། ད་གོ་ལག་ལག་ཆ་འཕྲོག་མཁན་ཡོང་ན་དེ་རང་རང་སོ་སོ་གི་པེ་ཤག་སྤྲད་ནས་ཉོས་བཞག་རྐྱང་རྐྱང་ཅིག་རེད་མ་གཏོགས་དེ་ཉོ་མ་ཐུབ་པའི་ང་ཚོ་རྩ་ལ་དཔེ་སྡུག་བསྔལ་ཡོད་རེད་བ། ད་ནང་གི་རྒྱུ་ཅ་ལག་མང་པོ་ཕར་བཙོང་ནས་གི་ཨ་ནི་མེ་མདའ་དེ་དང་རྟ་དེ་དང་མདེའུ་དེ་དང་ལག་ཆ་དེ་ཚོ་ཉོ་དགོས་ཀྱི་ཡོད་རེད། དེ་དགོས་དུས་སྒང་ལ་ཨ་ནི་དེ་ཁུར་ཤོག་ཟེར་ལབ་དུས་སྒང་ལ་ད་ཅིག་ལག་པ་བཅད་མཁན་སླེབས་པ་འདྲ་བོ་ཞིག་ཁམས་པའི་ལབ་གི་རེད། ཨ་ནི་མི་གོ་ལག་ལག་ཆ་ཁྱེར་ཤོག་ཟེར་དུས་ང་ཚོ་ལག་པ་འབག་ག་སླེབས་ཡོང་གི་རེད་ཟེར་གི་རེད། ལག་པ་འབག་མཁན་དེ་བྱིས་པ་ནས་ཀྱི་བརྩི་གི་ཡོད་རེད་བ། བྱས་དུས་མཐའ་མ་ཁོ་ཚོའི་མགོ་བོ་ད་དེ་འདྲའི་ལ་བལྟས་འོང་དུས་གཅིག་ལ་སངས་རྒྱས་ཀྱི་བསྟན་པ་བསྣུབས་མཁན་རེད། གཉིས་ལ་ད་ཁོ་ཚོ་སྡུག་པོ་བཏང་གི་ཡོད་པ་དེ་ཅིག་གསལ་པོ་འདྲ་བོ་བྱས། སང་ལ་ཨ་ནི་ད་དངོས་གནས་དྲང་གནས་ཅིག་ལམ་སང་ལག་ཆ་དེ་ཚོ་ཁུར་ཤོག་ང་ཅིག་བྱས་ད་ལས་དོན་དགོན་པ་ལ་དེ་འདྲའི་བྱས་ནས་ཞི་བའི་ཐབས་ལམ་གི་ཁོ་ཚོས་འདྲ་མི་འདྲ་མང་པོ་མཁས་པོ་བཤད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 ་བཟོ་དུས། རྩ་ནས་ང་ཚོའི་ལས་དོན་དགོན་པ་གི་སྡེ་ངས་ད་གིན་གོང་དུ་ཞུ་རྒྱུ། སྒར་དཔོན་ཁག་ལྔ་ཟེར་མཁན་དེ། སྡེ་ཤོག་ཆེན་བརྒྱད་དང་ཤོག་ཆུང་16་ཟེར་མཁན་དེ། དེའི་མགོ་གི་དཔོན་པོ་ཨ་མ་ནས་དེ་ཚུར་བཟོ་གི་ཡོད་རེད་ཟེར་ན། ལས་དོན་དགོན་པ་གིས་བཟོ་གི་ཡོད་རེད། དགོན་པའི་ནང་ན་ཕྱག་སྦུག་བཞི་དང་མགྲོན་གཉེར་ཆེན་པོ་གཅིག་དང་ལྔ་དེ་གིས་བཟོ་གི་ཡོད་རེད། བྱས་འོང་དུས་དེའི་དགོན་པའི་ནང་ལ་ཁང་ཚན་18་ཡོད་རེད། ཁང་ཚན་18་ཀྱི་དགེ་སློང་18་ཟེར་མཁན་དེ་བཟོ་གི་རེད། འོ་དེ་འདྲའི་གི་ནང་ལ་མཛད་སྐྱོང་བྱས་འོང་དུས་ད་དགོན་པ་དང་ཡུལ་པ་གཉིས་འདི་ཁ་མཉམ་དུ་འཐབ་ཡོད་དུས་སྒང་ལ། ད་དགོན་ཡུལ་གཉིས་འདི་ཁ་མཉམ་དུ་འཐབ་ནས་བསྡད་ཡོང་དུས་སྒང་ལ། དགོན་པའི་གཅིག་ལྟ་དེ་ཕྱོགས་གཅིག་ནས་ན་ནི་སངས་རྒྱས་ཀྱི་བསྟན་པ་བསྣུབས་མཁན་ད་གུང་ཁྲན་གྱིས་བསྣུབས་ཡོང་གི་རེད། ཁ་ཁ་རྗེ་བཙུན་དམ་པའི་གདན་ས་ནས་གཙོས་བཟོས་པའི་གི་ད་རྒྱ་ནག་ག་ས་ག་ལ་བསྣུབས་ཡོང་གི་ཡིན་པ་ནི་གསལ་པོ་གཅིག་མཐོང་ས་རེད་བ། གུང་ཁྲན་རིང་ལུགས་ཀྱི་གཅིག་མཐོང་གི་ཡོད་རེད། གཉིས་ལ་ནི་ད་དེ་ནས་ཡང་ད་ཚེ་མདོ་ནས་གཙོས་བཟོས་པའི་གཅིག་གི། ཅེས་མི་གྲྭ་རེ་གྲྭ་ཚོད་དུ་གང་ག་ལ་སྡུག་པོ་བཏང་ཡོང་གི་ཡོད་པ་གཉིས་མཐོང་གི་ཡོད། སང་ལ་ད་ཡུལ་ལ་བཙན་དབང་བཏང་ནས་གི་ཅིག་འདྲ་མི་འདྲ་བྱས་འོང་དུས་སྒང་ལ་ད་དེ་འདྲ་ལ་བལྟས་ནས་གི་གོ་ལག་ལག་ཆ་སྤྲད་ཤོག་ཟེར་དུས་ཁྱོན་ནས་སྤྲད་ཡོད་མ་རེད། ད་མཁས་པོ་བཤད་མཁས་པོ་བཤད་རན་པོ་འདྲ་བོ་སྙན་པོ་བཤད་བསྡད་དུས་སྒང་ལ་ཉི་མ་གཅིག་ན་ཨ་ནེ་ལས་ཐོག་དགོན་པ་གི་ཤང་གྲོས་གྲྭ་པའི་དཔོན་ཁག་ཚང་གི་ད་གང་ག་མར་ཤོག་ཟེར་ནས། ཨ་ནེ་རྒྱ་མི་མི་གི་ལས་ཁུངས་ཆེན་པོ་ཅིག་གི་ཚོགས་འདུ་ཁང་པ་ཅིག་གི་ཧོལ་ཅིག་ནས་མར་སྐད་བཏང་། ཨ་ནི་ད་ཞི་བའི་དཔོན་པོ་ལོ་དེ་བས་ཟེར་མཁན་ཅིག་འདུག་ད་དེ་བས་ཟེར་དུས་གོ་གནས་ནི་ཅིག་མེད་འགྲོ། ལོ་དེ་བས་ཟེར་མཁན་དེ་གི་དེ་བྱས། ཨ་ནི་གྲྭ་པའི་དཔོན་པོ་ལས་ཐོག་རང་ལ་ཡོད་པའི་གི་ད་ངས་དེ་ཟེར་དུས་པས་ང་ཚོའི་འདུག་སེ་བྱས་ནས་རྒྱ་ནག་ཅིག་ཡིན་ན་བྷི་རི་གེ་ཌི་ཅིག་ཡིན་ན་དེ་འདྲ་ཅིག་ཡིན་ས་རེད་ད། ཅིག་ཡོད་པའི་ཅིག་ང་ཚོའི་མི་སྐད་ཟེར་དུས་ཐེན་ཀྲང་ཟེར་དུས་སྒང་ལ་རྒྱ་མི་ཐེན་ཀྲང་འབག་ཚ་ཐེན་ཀྲང་འབག་ཚ་ཐེན་ཀྲང་འབག་ཚ་ཟེར་གི་འདུག་འབག་ཚ་ཅིག་འདུག་གི་ལག་པ་དེ་ཚོ་ཞལ་ལག་ཅན་ཟེར་ནས་གི་བྱིས་པ་འདྲེ་དེ་ངན་ཅིག་རེད་ཟེར་གི་འདུག་འོ་ཐེན་ཀྲང་འབག་ཚ་ཡིན་ན་ཅིག་ཟེར་གི་འདུག་འོ་ཐེན་ཀྲང་ཅིག་གི་ཁ་འོག་དམག་མི་ཡོད་རེད་ད། འོ་དེ་གཉིས་ཉིན་དེ་དེ་ཡོང་ནས་གི་ད་དེ་ཉིན་ག་ལ་ཨ་ནི་ད་ཁ་ས་ཞི་བའི་དཔོན་པོ་དེ་གི་ལོ་དེ་བས་ཟེར་མཁན་དེ་གི་ད་དེ་རིང་ནི་ངའི་ལཱསི་ཊི་གི་མཐའ་མ་གི་སྐད་ཆ་འདྲ་བོ་ཡིན། ཁྱོད་ཚོས་ཀྱི་ཞི་བའི་ལམ་ལ་ཞི་བའི་བཅིངས་འགྲོལ་ཟེར་མཁན་དེ་ལ་འགྲོ་གི་རེད་དེ་འགྲོ་གི་མ་རེད། དེ་མ་འགྲོ་ན་ད་ང་ཚོ་གུང་ཁྲན་ཏང་ལ་ལམ་དཀར་ནག་གཉིས་མ་གཏོགས་སྟོན་ཡག་གང་ཡང་མེད། དཀར་པོ་དེ་ཞི་བའི་ཐབས་ལམ་གྱི་ནང་ལ་ཞི་བའི་བཅིངས་འགྲོལ་ཟེར་མཁན་དེ་ཡིན། ད་ཞི་བའི་བཅིངས་འགྲོལ་ནང་ལ་འགྲོ་གི་མེད་ན། ཨ་ནི་ནག་པོ་ཟེར་མཁན་དེ་ནི་ཨ་ནི་དྲག་པོའི་བཅིངས་འགྲོལ་ཡིན། དེ་དྲག་པོ་བཅིངས་འགྲོལ་དེ་དམག་ལ་རྩིས་སྤྲད་ཀྱི་རེད། དམག་ལ་རྩིས་སྤྲད་ཡོད་ཉིན་ཀ་དེ་དེ་ནི་དམག་རང་གི་ཐོག་ནས་བཅིངས་འགྲོལ་བཏང་གི་རེད། དེ་ག་རེ་བཏང་སྟངས་ཀྱི་མ་གཏོགས་ཅིག་གི་ངའི་ལས་འགན་གང་ག་ཞི་བའི་ལས་ཐོག་ནས་ལས་འགན་རྫོགས་པ་རེད་ཟེར། དེ་ག་རེ་དགའ་གི་ཡིན་པ་མཐའ་མའི་ཐག་དེ་དེ་རིང་བཅད་ཤོག་ལབ་ནས་དེ་དེའི་ལབ་རེད་ཟེར། དེ་ལབ་དུས་ལི་ཐང་དགོན་པའི་ནང་ལ་ད་བླ་རྒན་ཁ་ཤས་ཅིག་ཡོད་རེད། བླ་རྒན་ཁ་ཤས་ཅིག་ད་དེ་རིང་ང་ཚོ་རྒྱ་མི་རྟག་པར་འདི་འདྲའི་ཤོག་ཟེར་ནས་ཚོགས་འདུ་ལ་ཤོག་དེ་རིང་ཡང་ཛ་དྲག་ཐོག་ནས་ཤོག་ཟེར་ནས་ཚ་སྐོང་བྱས་འདི་འདྲའི་སྐོང་བསྡད་ཡ་དེ་ཡག་ག་ཁེལ་མི་འདུག་ཟེར་ལབ་ནས། མ་གཞི་ཅིག་དཔོན་ཁག་གྲས་དེ་གི་གཡོག་པོ་དེ་དང་དཔོན་ཁག་གྲས་དེ་གང་ག་དེ་དང་མེ་མདའ་ཁུར་ནས་ཨམ་བག་ནང་ལ་ལན་གྲོང་ལ་དུ་བ་བཅུག་ནས་འགྲོ་འགྲོ་པ་ཁོ་དུས་རྒྱུན་དུ་མེད་པར་འགྲོ་གི་རེད། ཁང་པ་སྐོར་ནས་འགྲོ་འགྲོ་པ་རེད། དེ་ཉིན་ཀ་གྲྭ་པ་མཁན་གྱི་ཚོགས་འདུ་འགྲོ་མཁན་གྱི་ཡན་སང་18་ཀྱི་ནང་ལ་མི་མང་པོས་མེ་མདའ་ཨམ་བག་ནས་བཅུག་ནས་ཅིས་མི་འདྲ། མི་སྒེར་འགྲོ་ཡོང་དུས་སྒང་ལ་ཨ་ནི་རྒྱ་མི་དེ་ལབ་ཡོང་དུས་སྒང་ལ་ང་ཚོ་ཨ་ཁུ་ཡ་མ་ཟེར་ནས་བླ་རྒན་ཅིག་ཡོད། དེ་གི་བླ་རྒན་ལོ་ཡ་རྒན་ཟེར་ནས་ཅིག་རེད། འོ་དེ་གི་ང་ཚོའི་ཁང་ཚན་འདི་མི་ཚན་གང་ག་གཅིག་པ་རེད། ང་ཚོའི་ཁང་ཚན་གྱི་ཇུས་གཏོགས་ཚར་འགྲོ་གི་རེད། བཅིངས་འགྲོལ་ཟེར་མཁན་བཏང་ཟེར་མཁན་དེ་ཁས་ལེན་རྩ་བ་ནས་བྱེད་མི་ཐུབ། དྲག་པོའི་བཅིངས་འགྲོལ་བཏང་ན་ཞི་བའི་བཅིངས་འགྲོལ་བཏང་ན་ག་རེ་བཏང་ན་ང་ཚོས་ཁས་ལེན་བྱེད་མི་ཐུབ། ལི་ཐང་དགོན་པ་དེ་ལས་སྡེ་མངའ་རིས་ཞིང་ཁམས་ང་ཚོའི་ལུང་པ་གི་ཐག་གཅོད་ཡ་ཕར་བཞག་ཞོར་དུ་ང་རང་གྲྭ་ཤག་ནང་གི་ཐག་དེ་བཅད་ཐུབ་ཀྱི་མེད། སུས་ཐག་བཅད་ཐུབ་ཀྱི་རེད། ཁྱོད་ཚོས་གོ་ལག་ལག་ཆ་ཁྱེར་ཤོག་ཟེར་ནས་ག་རེ་ཟེར་ནས་གོ་ལག་ལག་ཆ་ང་ཚོའི་ཁང་པའི་པེ་ཤག་སྤྲད་ནས་ཉོས་བཞག་གི་མ་གཏོགས་རྒྱལ་ཁབ་ཀྱི་དམག་ཕོགས་བརྒྱབ་ནས་སྤྲད་བཞག་གི་མེད། རང་རང་སོ་ཟ་མ་འདྲ་འཐུང་མ་འདྲ་གང་ག་ཡག་ས་ཨ་ནི་གི་ཉོས་བཞག་རྐྱང་རྐྱང་ཡིན། དེ་ཅི་ཡིན་ཟེར་ན་རང་རང་སོ་སོ་གི་སྲོག་གྲོངས་ཡག་དེ་དེ་གཅིག་དགོན་བདག་གི་རྟ་ཟོག་སེར་ཆེན་དེ་རྒྱུ་ནོར་ལོངས་སྤྱོད་ཀྱི་ཨ་ནི་རྐུ་མ་གྲོངས་ཡག་དེ་དེ་གཉིས་གཉིས་དེ་ཡིན་མ་གཏོགས། འོ་དེ་ལབ་ནས་དེ་ང་རེ་མི་སྤྲད་ཐག་ཆོད་ཡིན། ཐག་མི་གཅོད་ཐག་ཆོད་གི་མེད་ཟེར་ལབ་སོང་། ལབ་དུས་སྒང་ལ་ཁོ་བླ་རྒན་ཤི་ཆོག་ཆོག་གི་ཁོ་ཤི་མེད་ད་ཁ་ཟེར་སྐྱིད་སྡུག་སྐྱེ་མེད་འདུག་ཟེར་བཟོ་གི་རེད། ཁོ་ད་ཅི་ག་ལ་ཡ་ཡུལ་འདྲ་པོ་ཚར་ཡོང་གི་ཡོད་རེད། ཁོའི་ཁ་ལ་ཉན་ཡག་མ་རེད། ཁྱེད་རང་ཚོ་ཚང་མ་གཞན་དག་ལོ་ཆུང་གི་གང་ག་བསམ་བློ་བཏང་དགོས་རེད་ལབ་སོང་ས། དེ་ནས་ཁྱེད་ནི་ལོ་ཆུང་བ་གང་ག་ང་ཚོ་བསམ་བློ་བཏང་ཡག་གང་ནི་བླ་རྒན་ལབ་ཡག་ག་ག་ཡིན། ལི་ཐང་དགོན་པ་དེ་ལས་སྡེ་མངའ་རིས་ཞིང་ཁམས་ནས་ཐག་བཅད་ཡག་ཕར་བཞག་ཞོར་དུ་ང་རང་ཚོ་རང་རང་སོ་སོའི་ནང་གི་དེ་ཐག་གཅོད་གི་མེད། ཐག་བཅད་མི་ནུས། བཅད་གི་མེད། ཟེར་ལབ་ས། ད་དེ་འདྲའི་རྗེས་དེ་ཁོ་ཚོ་ཡར་ལངས་ནས་དེ་ཁྱོད་ཚོ་ལ་སྐད་ཆ་ལམ་དཀར་ནག་གཉིས་ཀྱི་སྐད་ཆ་མ་གཏོགས་བཤད་ཡོད་མེད་ན། ག་པ་ལ་བཏང་ན་བཏང་། ང་ཚོ་ལམ་དཀར་པོ་དེད་ཀྱི་ན་ནག་པོ་དེད་ཀྱི་ཡིན་ན། ཤི་དམྱལ་བ་ནང་འགྲོ་དུས་དུ་བ་ཅིག་ལ་ཨ་ཁུ་ཆོས་རྒྱལ་ཚེ་ལམ་དཀར་ནག་ཡོད་ཟེར། ཁོ་ནི་འཇིག་རྟེན་ཁམས་ལ་ལམ་དཀར་ནག་ཟེར་མཁན་དེ་ཧ་གོ་མེད། ཧ་མ་གོ་ཟེར་ནས་དེ་ནས་དཀར་ནག་ལངས་ནས་གི་ཚོགས་འདུ་ནས་ཨ་རུ་ཨོ་རུ་ཟེར་ནས་ལངས་ནས་སླེབས་འོང་ནས། རྒྱ་མི་ཡང་དེའི་ཉིན་ཀ་ཁོ་རང་ཚོ་དཔོན་པོ་གང་ག་ཁང་པ་ནས་སླེབས་བསྡད་ཡོད་པའི་སྒོ་འགྲམ་ལ་བལྟས་ནས། ཅིག་ཁོ་ཚོ་ལ་ཅིག་བྱེད་ཁ་བྱས་ན་དཔོན་པོ་གང་ག་འགྲམ་ལ་ཡོད་རེད་བ། དེ་གི་བྱས་ནས་ཁོ་ཚོས་གལ་མ་བྱས་གློད་བཞག་རེད་དེ་ཉིན། འོ་ད་དེ་ནས་བཟུང་ནས་ནི་ད་རྒྱ་བོད་ཀྱི་ཆིངས་ཆང་ལམ་དེ་ནས་ཆད་སོང་། འོ་དེ་ནས་རྒྱ་མི་གི་བར་ཆད། དྲག་པོའི་གི་ཐབས་ཤེས་ཀྱིས་མ་གཏོགས་གང་ཡང་མེད་པ་བྱས་འོང་དུས། དེ་ནས་ལི་ཐང་དགོན་པའི་སྒང་འོ་ད་དམག་ཆ་བརྒྱབ་ནས་གི་རྒྱ་ཤོག་ཆེན་ཡོངས་ཤོག་ཆེན་ཆུང་ཆུང་ཡོངས་རྫོགས་ལ་སྐྱ་སེར་གཉིས་སུ་རུག་རུག་བྱས་ནས་ཨ་ནི་དམག་གྲ་བསྒྲིགས་པ་རེད། དམག་གྲ་སྒྲིག་སྟངས་འདྲ་པོ་དེ་དུས་སུ་བསྒྲིགས་པ་རེད། འོ་དེ་དམག་གི་སྐད་མཚམས་ང་ཡར་ཐོན་ཚར་བ་ཡིན། ང་ཡར་ཐོན་ཚར་དུས་ཟླ་བ་ང་ཟླ་བ་11་པའི་གི་འདི་55་གི་ཟླ་བ་11་པའི་གི་27་ལ་ང་ནང་ནས་ཡར་ཐོན་ཡོང་པས། ང་མར་དར་རྩེ་མདོ་ལ་འགྲོ། དར་རྩེ་མདོ་ནས་ཡར་ངའི་ཨ་མ་དང་སྤུན་ཀྱག་ཡར་བོད་ལ་ཡར་ལྷ་ས་ལ་ཡར་འོང་མ་མྱོང་བ་རེད། ད་དེ་ཚོའི་གནས་སྐོར་ལ་བྱས་དུས་ཚོད་དེ་ཡག་པོ་ཅིག་མི་འདུག་ཟང་ངེ་ཟིང་ངེ་ཅིག་རེད། དེ་ཚོའི་གནས་སྐོར་ལ་འོང་མ་མྱོང་། ལྷ་སའི་ཇོ་བོ་མཇལ་མ་མྱོང་། དེ་དུས་མོ་ཊ་ད་ཤ་ཆ་བོད་ལ་མོ་ཊ་འགྲོ་གི་འདུག་ཨ། མི་སྒེར་ཡར་ཁམས་ནས་ཡར་བྱས་པའི་ཤ་ཆ་མོ་ཊ་འགྲོ་གི་ཡོད་རེད། མར་ལི་ཐང་ནས་མར་རྟ་པ་ཉི་མ་ལྔ་ཉག་ལྔ་མར་འགྲོ། ད་ག་ས་མི་ཉག་ལ་འགྲོ། མི་ཉག་ནས་ཡར་མོ་ཊ་ལྷ་ས་བར་དུ་འགྲོ་གི་འདུག་ཨ་ནི་ངའི་ཨ་མ་དང་སྤུན་ཀྱག་ཅིག་གཡོག་པོ་ཅིག་ང་ཚོ་གང་ག་མར་འགྲོ། ཨ་ནི་མི་སྒེར་མི་ཉག་ལ་འགྲོ། མི་ཉག་ནས་ཡར་ལྷ་ས་ལ་ཡར། ངས་མོ་ཅིག་བཏབ་ཡིན་དུས་མོ་ཅིག་བཏབ་དུས་སྒང་ལ་ཨ་མ་དེ་ཚོ་ཁྲིད་ནས་འགྲིག་ས་རེད་པས་ཟེར་ལབ་འགྲོ་དུས་སྒང་ལ་ཁྱོད་རང་མགྱོགས་པོ་འགྲོ་མ་ཐུབ་ན་འགྲོ་ཐུབ་ས་མ་རེད། མགྱོགས་པོ་ཁྲིད་ནས་རྒྱུགས་སོང་ན་བླ་མ་ཅིག་དེ་མོ་དེ་ཕོབ་སོང་། ངའི་ཨ་མ་གིས་དེ་ལོ་བ་ཆེན་པོ་ཡིན་དུས་ངའི་སྤུན་ཀྱག་ལྷ་སར་འགྲོ་མ་མྱོང་རེད། ད་ང་ཚོ་བོད་ཁམས་ཀྱི་ལུགས་སྲོལ་ལ་ཅིག་བོད་ལྷ་ས་ལ་ཅིག་མ་སླེབས་པ་ཅིག་ཇོ་བོ་མ་མཇལ་བ་དེ་འདྲའི་བྱུང་ན་ངའི་སྤུན་ཀྱག་རྒན་པ་དེ་གྲྭ་པ་རེད་ཅིག་སྡུག་པ་ནས་ཅིག་བརྩི་གི་རེད་ཚང་མ་གིས། དེ་བྱས་དུས་ད་སླེབས་དགོས་ཀྱི་འདུག་བསམ། དུས་ཚོད་དེ་ག་ཡག་པོ་ཅིག་མི་འདུག་བསམ་ནས་ང་ཚོའི་གནས་སྐོར་བཟོ་ནས་ཡར་ཅིག་ཆེད་དུ་ལ་ཡར་ལྷ་ས་ཡར་ཡོང་ནས་གི་ཟླ་བ་11་པ་ནས་ཡར་འོང་དུས་11་པའི་གི་གཞུག་གུ་12་པ་གི་སྨོན་ལམ་ཆེན་མོ་ང་རང་ཚོ་བོད་ཀྱི་སྨོན་ལམ་ཆེན་མོ་མ་ཚོགས་གོང་ལ་ང་ཚོ་ཡར་ལྷ་ས་སླེབས། མོ་ཊ་ནང་ལ་ཡར་ཡོང་། འོ་དེ་འདྲའི་བྱས་ཏེ་ད་ང་ཚོ་ལྷ་ས་ལ་བསྡད་ནས་གི་ངའི་སྤུན་ཀྱག་གི་དང་ཨ་མ་གཉིས་འདི་ལྷ་ས་ལ་གནས་སྐོར་བྱེད་ཡ་སྨོན་ལམ་ཆེན་མོ་མཇལ་ཡ་དེ་འདྲ་བྱས། ང་ལྷ་ས་ལ་ཉི་མ་15་20་ཅིག་བསྡད་ནས་ཡང་མགྱོགས་མ་ཆབ་མདོ་ལ་མར་ཚོང་རྒྱག་ག་ཕྱིན། དེ་ཆབ་མདོ་ལ་སླེབས་དུས་སྒང་ལ་ཟླ་བ་དང་པོ་གི་ད་ཅིག་ལོ་གསར་ཟིན་འདྲ་བོ་བྱས་ཏེ་སྐལ་བཟང་རེད། ཨ་ནི་ངས་ཕ་ཡུལ་ལ་མར་སྟག་རིས་བཏང་པ་ཡིན། དེ་ནས་ཆབ་མདོ་ནས་མར་ནང་ཆོས་སྟག་རིས་བཏང་དུས་མི་གང་གི་སྟག་ལན་ཡར་འབྱོར་ཡོང་གི་འདུག་མར་འགྲོ་གི་འདུག་འོ་དེ་སྐལ་བཟང་ངས་སྟག་རིས་བཏང་དུས་ཨ་ནི་སྟག་རིས་མི་གང་ག་ཚོད་བཏང་ན་ཡང་སྟག་ལན་འབྱོར་ཡ་མི་འདུག་དེ་འདྲའི་ཆེད་སྟག་ལན་འབྱོར་ཡ་མི་འདུག་ཨ་ནི་རྒྱ་མི་ལ་སྐད་ཆ་དྲིས་དུས་གལ་ཡོད་མ་ད་སྟག་རིས་ཕར་འཕྲོད་གི་ཡོད་མ་རེད་ལབ་གི་འདུག་མ་གཏོགས་ཅིག་གི་རྒྱ་མིས་ཅིག་ཁོ་ཐག་ཅིག་ད་ངས་ཤེས་གི་ཡོད་ན་མེད་ན་གང་མི་ཤེས་འདུག་གང་ལྟར་ང་ཚོ་ག་གེ་ཧ་གོ་གི་མི་འདུག་དེ་འདྲའི་གི་དར་རྩེ་མདོ་ནས་ཡར་སླེབས་ཡོང་མཁན་ཅིག་གིས་ཨ་ནི་ང་ཚོ་ཚོང་པ་ལས་ཚོང་ཤ་ལ་ཚོང་གི་ཚོང་པ་དེ་དར་རྩེ་མདོ་ནས་ཡར་ཆབ་མདོ་ལ་བྲོས་ནས་སླེབས་སོང་། འོ་ད་ལས་དང་ལ་དམག་རྒྱག་གི་འདུག་ཟེར། རྒྱ་མི་དེ་བོད་ནས་འདུག་དམག་བརྒྱབ་ནས་དར་རྩེ་མདོ་ནས་ཡར་རྒྱ་དམག་བཤའ་ནས་དཔེ་མ་སྲིད་བཟོ་གི་འདུག་དེ་ནས་ང་ཚོ་ལས་དང་གི་དཔེ་དེ་དགོན་ཡུལ་ཉིན་དེ་གི་དཔེ་ཆོད་ནས་འོ་ད་དཔེ་ནད་པ་ཅིག་རྒྱག་འདྲེ་ཆེན་པོ་རྒྱག་གི་འདུག་ཟེར་གི་འདུག་ཡུམ་དེ་ཟེར་གི་འདུག་ཁོ་ཚོ་ནི་བསྡད་མ་ནུས། བོད་ཡོང་པ་ཡིན་ཟེར་ལབ་ནས་ཆབ་མདོ་ལ་སླེབས་ཡོང་གི་འདུག་དེ་ནས་ང་ཚོས་སྟག་རིས་བཏང་ཡག་གང་མི་འདུག་དེ་ནས་གནས་ཚུལ་ཉན་བསྡད་དུས་སྒང་ལ་ཡང་ཚོང་པ་ཁ་ཤས་མི་ནས་ཡར་རྒྱུག་ཡོང་གི་འདུག་གང་ག་ལས་དང་ལ་ཡར་དར་རྩེ་མདོ་ནས་ཡར་དམག་མི་བབས་ཏེ་ཉིན་མཚན་མེད་པའི་རི་བསྒྲིགས་ནས་བཀག་འགྲོ་གི་འདུག་ཟེར། རྒྱ་མི་དམག་མི་འགྲོ་གི་འདུག་ཟེར་གི་འདུག་དེ་ནས་ང་ཚོ་བལྟས་ཏེ་ང་ཞེད་སྣང་འདྲ་བོ་བྱུང་། ད་ཡང་འོ་ཆབ་མདོ་དུ་བ་བསྡད་ཁ་བྱས་ན། དེ་བར་འདྲ་བོ་རྙོག་དྲ་ནས་ཆགས། ངའི་སྤུན་ཀྱག་དང་ཨ་མ་གཉིས་ལ་ལྷ་ས་བསྐྱལ་བཞག་ཡོད་སོང་ནས་ང་ལྷ་ས་ཅིག་བཅར། ང་མ་ཆུ་ཚོད་ནང་དེ་འདྲའི་གོ་ཡ་ཡོད། མགྱོགས་པོ་མགྱོགས་པོ་ཆབ་མདོ་ལ་སོང་། ཡར་ལྷ་ས་ལོག་རེད། ལྷ་ས་ལ་ཡར་ཡོང་འོང་དུས་ལྷ་ས་ལ་ད་ག་རེད། གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་མཁན་དེ་བཙུགས་ནས་གི་ག་རེ་ཟེར་1956་གི་ལོ་དེ་རེད། 56་གི་ལོ་དེ་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་མཁན་དེ་བཙུགས་ནས་གི་ཧོ་ལོང་མི་ནས་ཡར་ཡོང་། ང་ཚོའི་ལས་དོན་པ་གི་ད་ལྟ་མི་གི་ཨ་མདོ་ལ་ཡོད་པའི་གྲྭ་ཕྲུག་ཨ་ལོ་ཟེར་མཁན་དེ་འཇམ་དབྱངས་བཞད་པའི་གི་སྐུ་མཆེད། འཇམ་དབྱངས་བཞད་པའི་སྐུ་ཐོག་གོང་མའི་སྐུ་མཆེད་གྲྭ་ཕྲུག་ཨ་ལོ་ཟེར་མཁན་དེ་རེད། འོ་དེ་ཚོའི་ལྷ་སར་སླེབས་ཏེ་བཞག་ཁོ་རང་ལས་ཕ་ཡུལ་དངོས་གནས་ལས་ཐང་ར་འཇམ་དབྱངས་བཞད་པ་སྐུ་ཐོག་གོང་མ་ལས་ཐང་འཁྲུངས་པ་རེད། འོ་དེའི་སྤུན་ཀྱག་ཨ་ལོ་ཡི་གི་གྲྭ་ཕྲུག་ཨ་ལོ་ཟེར་དེ་དེང་སང་འདུག་ཟེར་གི་འདུག་ད་ལྟ་འདུག་ཟེར། འོ་དེ་མི་གཅིག་སྐད་གྲགས་ཆེན་པོ་ནང་བཞུགས་ཡོད་རེད་ཟེར། རྒྱ་སྔོན་མ་གོ་མིན་ཏང་དུས་རབས་ནས་བླ་བྲང་བཀྲ་ཤིས་འཁྱིལ་ནས་ཁོ་གཅིག་དཔོན་པོ་ལེན་ད་ག་དཔོན་པོ་ཡིན་ན་ག་རེ་ཡིན་ན་མི་མཁས་པ་ཆེན་པོ་ཅིག་ཡོད་པ་འདྲ། འོ་དེ་ཡར་སླེབས་ཏེ་བཞག་དེ་དུས་ང་ཚོ་ད་ཕོ་གསར་རེད་ད། འོ་ད་དེ་ནས་གཞུག་གུ་དེ་ལ་ང་ཚོ་ཡར་སླེབས་ཚར་ནས་ལྷ་ས་ལ་བསྡད་བསྡད་ཡོད། ལྷ་སར་བསྡད་བསྡད་ཡོད་དུས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཚུགས། དེ་འདྲའི་ཆེད་ལ་ཨ་ནི་ང་ཚོའི་དང་པོ་སྐད་ཆ་དེ་མ་གོ་གི་སྔོན་ལ་ང་ཚོའི་སྐད་ཆ་ད་མི་ག་དམག་རྒྱབ་ཐེབས་ཟེར་ཡ་དེ་གོ་གི་རེད་མ་གཏོགས་གཞན་གྱིས་གོ་གི་ཡོད་མ་རེད་བ། ལ་ད་དེ་ང་ཚོས་གོ་ཡོད་རེད། དེ་འདྲའི་ཆེད་ལ་ཨ་ནི་ཕ་ཡུལ་ནས་ཡང་མི་ཁ་ཤས་ཁ་ཤས་ཆོས་ཐོག་བཅར་ནས་སླེབས་ཡོང་གི་འདུག་ཡང་ཁ་ཤས་ཁ་ཤས་ཡར་ལས་ཐོག་ནས་ཆོས་ཐོག་བཅར་དམག་ནས་ལྟ་རེ་བྱས། དགོན་པ་ནང་ཟླ་བ་གཅིག་དང་ཞག་པོ་27་འཛིང་རེས་བྱས་པ་ཡིན། དགོན་པ་ནང་ལ་འཛིངས་པ་ཡིན། དེ་ནས་དགོན་པ་ཤོར་སོང་། འོག་ལ་འབངས་བསྐྱར་བྱུང་ཅི་ཅི་བྱས་བྱུང་གཉིས་གཉིས་བྱས་བྱུང་ཟེར་ནས་ད་མང་པོ་ཅིག་བཤད་ནས་ལྷ་ས་སླེབས་ཡོང་གི་འདུག་ད་དེ་འདྲ་ཅིག་ང་ཚོས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ས་ལ་བལྟས་པས་འདི་རྒྱལ་བ་པཎ་ཆེན་བོད་གཞུང་ཞབས་ཡོངས་རྫོགས་འདུག་རྒྱ་མི་མི་ནས་ཡང་རྒྱ་ནག་ནས་སྐུ་ཚབ་ཏུ་ཧོང་ལུང་སླེབས་འདུག་དུ་བ་དམག་དཔོན་ཧོང་ལུང་ཟེར་མཁན་དེ་སླེབས་ཏེ་བཞག་འོ་དེ་བྱེད་སྐབས་ལ་ད་ང་ཚོ་ཅིག་ཨ་འབྲུག་མགོན་པོ་བཀྲ་ཤིས་ནས་གཙོས་པའི་གི་ལས་ཐོག་པ་ལྷ་ས་ལ་ཚོང་པ་ཡོད་པའི་སྒང་ནས་ད་ང་ཚོ་ག་རེ་ཡིན་ནའི་དཔེ་བསགས་བཞག་ཕ་ཡུལ་ལ་འདི་འདྲའི་འཁྲུག་པ་རྒྱག་གི་ཡོད་ན་ད་ཅི་དྲག་ཏུ་གང་དྲག་ཏུ་ཟེར་ཏེ། གྲྭ་ཕྲུག་ཨ་ལོ་ལ་སྐད་ཆ་ཅིག་བྱས་ནས་ང་ཚོས་པ་ར་ཆིངས་ཅིག་བཏང་ནས་ཆིངས་ཡིན་འདྲ་པོ་ག་ཟེར་སྐད་ཆ་འདྲ་པོ་བཤད་རོགས་བྱོས་ཟེར་ནས་དེ་ལབ་ག་འགྲོ་དགོས་ཀྱི་འདུག་ཟེར་ནས། ཨ་ནི་ཨ་དངོས་གྲུབ་མགོན་པོ་བཀྲ་ཤིས་བྱམས་པ་བསམ་འཕེལ་འཇམ་དབྱངས་ཆོས་མཛད་ད་ལས་ཐོག་པ་གི་མི་རྒན་ཅིག་གྲ་སྒྲིག་གྲྭ་ཚོ་རྒན་རིགས་རྒན་ཚོ་གང་ག་ཡོད་པ་གང་ག་ནས་ང་ཚོ་གྲྭ་ཕྲུག་ཨ་ལོ་ཚོ་ཕྱིན་པས་དེ་དུས་ང་ཚོ་ད་ཕོ་གསར་གྲས་དེ་རེད། གས་མི་རྒན་གྲས་ཤུགས་ལ་ཁོ་ཚོ་སྐད་ཆ་ག་རེ་གོ་བཤད་ཀྱི་ཡོད་པ་དེ་གས་གོ་མ་བྱུང་། དེ་མི་རྒན་བཀུག་དེ་བསྡད་དེ་ཨ་ནི་ཨ་ལོ་གི་མ་ག་རེ་ལབ་སོང་ན་ཨ་ཁ་ཁ་ད་ང་ཚོ་ལུང་པ་ལ་དཔེ་བསགས་ཤག་ད། ང་ཚོ་ལུང་པ་དེ་འདྲས་རེད། ད་མི་ཚོང་གི་མི་ཅིག་ལས་སླ་པོ་བྱེད་ད་ཉན་གི་དུ་མ་རེད། ད་ཡིན་ན་འདི་འདྲས་བྱས་ཚར་བ་རེད། ད་གང་བྱེད་དགོས། ཐབས་ཤེས་འདྲ་པོ་བྱེད་ཀྱི་ཨ་འདུག་ལྟ་གི་ཡིན། ཡིན་ན་ད་རྒྱ་མི་ང་ཚོ་ལུང་པ་དེ་ལྐུགས་པ་རེད་མ་གཏོགས་རྒྱ་མི་གང་ག་དེ་སྐད་བཅག་ནས་བསྡད་བསྡད་པ་ཡིན་ན་ང་ཚོ་ལ་གྲི་ཁུར་ནས་བསད་བཅུག་ན་ག་ང་ཚོ་བསད་ཐུབ་ཡ་ཁག་པོ་རེད། ད་ཡིན་ན་ཁ་གཏད་འདྲ་པོ་ཆོག་ཡ་ཁག་པོ་རེད་དེ། ད་གང་བྱེད་དགོས། ད་ང་ཚོ་ག་ལེར་བསམ་བློ་འདྲ་པོ་བཏང་གི་རེད་མ་གཏོགས་ལམ་སང་བསམ་བློ་འདྲ་པོ་གས་ཁུག་གི་མི་འདུག་ང་ཚོའི་ལུང་པའི་མི་ནི་ང་ཚོའི་ལུང་པའི་མི་རེད། གོ་ལག་ལག་ཆ་སྤྲད་རྒྱ་ལ་ཅིག་བྱེད་མ་བྱས་ཟེར་ལབ་ན་ནི་ཁོ་ཚོས་མི་ཉན་རེད། ད་ལོག་ཁ་འགྲོ་དགོས་ན་ག་ཧན་པེ་སི་ཉེན་ཁ་ག་བྱེད་དགོས་ཀྱི་རེད། བྱས་དེ་སྒང་ལ་ད་ཁོ་རང་ཚོ་གི་ག་ཅིག་སྐྱིད་ན་དེ་རེད་སྡུག་ན་དེ་རེད། ད་ཅིག་ང་རང་ཚོ་ཕ་ཡུལ་ཅིག་ལབ་ཡོང་། ཅིག་རྩེ་དར་གོས་ཀྱི་གདང་ན་ཤི་ན་ཤི་རེད། རྩེ་གོས་ཀྱི་གདང་ན་ཤི་ན་ཤི་རེད། ད་ཤི་ཡག་ནི་རེད་བསམ་ན་འཛིན་བཞག་གི་ཡོད་རེད་བ། ད་ག་རེ་བྱས་ན་ལྟ་གི་ཡིན་གསུང་ཡ་ནི་ཅིག་དེ་འདྲས་ཅིག་མ་གསུངས་སོང་། ད་དེ་ང་ཚོས་དེ་གོ་བྱུང་། འོ་དེ་དེ་མ་གཏོགས་ཀྱི་ནི་ང་ཚོ་ལྷ་སར་བསྡད་དེ་རེད། དེ་ནས་ལྷ་སར་བསྡད་དེ་དུས་ད་ལྟ་ར་སྤྲུལ་ངོ་ང་ཚོའི་གྲས་དེ་ད་ཕོ་གསར་བའི་སྒང་དེ། ང་ཚོ་མི་མང་པོ་ཡོད། ལས་ཐོག་པ་ཕལ་ཆེར་ཕོ་གསར་མང་པོ་ཡོད། ཕལ་ཆེར་ཕོ་གསར་40་50་ཀྱི་ཚོང་པ་དེ་གཅིག་གྲྭ་པ་དེ་གང་ག་བྱས་པའི་40་50་དེ་ཅིག་འདུག། ང་ཚོ་ཕོ་གསར་དེ་ཚོས་གང་ག་གྲོས་ཁ་བྱས། ད་ཕ་ཡུལ་ལ་མར་ནས་འགྲོ་ས་ནི་ཡོད་ས་མ་རེད། ང་ཚོས་ཅིག་བྱེད་དགོས་མེད་འགྲོ་ཟེར། མེད་ན་ཕ་ཡུལ་ལ་མར་འགྲོ་ནས་ཅིག་འཛིང་ཨ་ཐུབ་ད་ཡ་ནས་མེད་ན་འདི་བ་ཅིག་བྱེད་ཨ་ཐུབ་ད། ཨ་ནི་ང་ཚོས་ཨ་འབྲུག་མགོན་པོ་བཀྲ་ཤིས་ཟེར་ལ་བཅར་ནས་ད་ཅིག་བྱེད་དགོས་ཀྱི་འདུག་ཨེ་འདྲས་བྱས་ནས་བསྡད་ཡ་མི་འདུག་ང་ཚོ་ལས་ཀའི་བཟོ་ཡ་ཡོད་རེད་དེ་བཟོ་ཡ་ཡོད་མ་རེད། ག་རེ་བྱེད་རྒྱུ་ཡོད་རེད་ཟེར། མགོན་པོ་བཀྲ་ཤིས་ཟེར་ལ་ཡར་བཅར་རེད། མགོན་པོ་བཀྲ་ཤིས་ཟེར་ལ་བཅར་དུས་མགོན་པོ་བཀྲ་ཤིས་བྱེད་ཡ་ཡོད་ཀྱི་རེད། བསམ་བློ་བཏང་ཡ་རེད། ཡིན་ན་ཁྱོད་རང་ཚོ་སེམས་ཤུགས་ཡོད་ན་ཡག་པོ་ཞེ་དྲག་རེད། ད་ཡིན་ན་རང་དོན་ཟེར་མཁན་དེ་ཏོག་ཙམ་མ་སྤངས་ན་གཞུང་དོན་ཟེར་མཁན་དེ་ཡོང་མདོག་ཁ་པོ་མ་རེད། ད་ང་རང་ཚོ་གང་ག་ན་ཚོང་པ་རེད། ཚོང་རྒྱག་རྒྱུ་ཡོད་པ་པེ་ཤག་ཡོད་པ་དེ་འདྲས་རྐྱང་རྐྱང་བྱས་ཏེ། ཕྱོགས་གཅིག་ལ་པེ་ཤག་ལ་བསམ་བློ་འཁོར་གི་བསྡད་ན་ནི་ང་ཚོ་བྱས་དོན་དག་ཆ་འགྲོ་གི་མ་རེད་བསམ་གི་འདུག་དེའི་ཐོག་ལ་ཁྱོད་རང་ཚོ་བསམ་ཚུལ་འདྲ་པོ་ག་རེ་ཡོད་ཟེར་ལབ་སོང་། དེ་བསམ་ཚུལ་ག་གེ་མེད། ང་ཚོ་དེ་ཕ་ཡུལ་ལུང་པ་མར་འགྲོ་ས་མེད་ས་ལ་ང་ཚོ་པེ་ཤག་དེ་ཁུར་ནས་ག་པར་འགྲོ་དགོས་ཀྱི་རེད། འགྲོ་འོང་ས་ཅིག་མེད་རེད། པེ་ཤག་དགོས་ཡག་གི་ཡོད་མ་རེད། ཁ་ཤས་ནི་ང་ཚོ་གཅིག་རང་རང་སྒེར་གྱི་ཚོང་པ་རེད། ཁ་ཤས་ནི་སྤྱི་ཚོགས་ཀྱི་ཚོང་པ་རེད། གཅིག་སྒེར་ཚོང་སྒེར་ཡིན་ན་སྤྱི་པའི་ཡིན་ན་ཕ་ཡུལ་ལུང་པ་འགྲོ་ས་མེད་ཚར་ཤུགས་དེ་ང་ཚོ་པེ་ཤག་ག་གེ་བྱེད་ཡག་གི་མི་འདུག་བཀའ་ག་རེ་གནང་ན་དེ་ག་རང་ཡིན། གཙོ་ཆེ་ཤོས་ཁྱེད་རང་གི་འགོ་ཁྲིད་ནས་ང་ཚོ་ཅིག་མ་བྱས་ན་བསྡད་ཡག་མི་འདུག་ཨ་འབྲུག་ཚང་ཟེར་མཁན་དེ་ཨ་ནི་རྦད་ཅིག་དངོས་གནས་ལ་ཁམས་ལུང་པའི་ནང་ལ་ད་ཅིག་དེའི་ནང་ན་ང་ཚོ་ལས་དོན་པ་ནི་ཡོད་ན་མེད་ན་འདྲ་བོ་དེ་ཁྱེད་རང་ཚོ་རེད། འགོ་འདི་ཡང་སྡེ་པ་གཞུང་ལ་ཅིག་ཞུ་གཏུག་འདྲ་བོ་བྱེད་དགོས་ཀྱི་ཡོད་དམ། སྡེ་པ་དྲུང་ལ་སྐྱབས་འཇུག་འདྲ་བོ་ག་རེ་ཞུ་རྒྱུ་ཡོད་དེ། དེ་མེད་ན་ཐབས་ཤེས་འདྲ་བོ་ག་རེ་བྱེད་རྒྱུ་ནི་ཁྱེད་རང་རང་གི་ཐོག་ནས་ཅིག་གནང་ན་མ་གཏོགས་འགྲིག་གི་མི་འདུག་ལབ་ནས་ད་དེ་ང་ཚོའི་གྲས་དེ་ཞུ་ཤེས་ཀྱི་འདུག་ཁོ་རང་ལ་ལབ། བྱས་ཏེ་འོ་དེ་འདྲས་ནས་བྱས་ཏེ་ཁོ་རང་གི་ད་ཁྱེད་རང་ཚོ་ཚོང་ལ་མ་བྱས་ཏེ་ཅིག་རང་དོན་དེ་སྤང་ཡག་དེ་ཏོག་ཙམ་ཉུང་རུ་བཏང་ནས་ག་རེ་ནས་ཅིག་བྱེད་དགོས་ཀྱི་རེད་ཟེར། ཨ་ནི་ང་ཚོ་མར་འགྲོ། ང་ཚོ་ཕའི་མི་གང་ག་དེ་ང་རང་ཚོ་འདུག་ཅིག་ཕ་ཡུལ་གཅིག་པ་ཕོ་གསར་ནི་མང་པོ་ཡོད། ཕོ་གསར་ནི་མ་གསར་ན་ད་ཚང་མ་ཡོང་བ་དེའི་ནང་ནས་ཅིག་ཕོ་གསར་འདྲ་དེ་སྤྲོ་སྤྲོ་བ་ཡོད་རེད། དེ་དེ་ཅིག་རྒྱ་སེ་ཤ་གི་གཏུག་ཤིང་རྒྱ་མི་སི་དེ་ཅིག་ལས་སླ་པོ་ནང་ཅིག་མཐོང་གི་ཡོད་རེད། གང་གི་ཅིག་བསད་ཆོག་ཆོག་འདྲ་པོ་ཅིག་ཅིག་མཐོང་གི་ཡོད་རེད། ད་དེ་འདྲ་བྱས་ཏེ། གང་ག་ང་ཚོ་གྲོས་ཁ་བྱས་ནས་ག་ད་ང་ཚོ་ཚོང་གཞན་དག་མགོན་པོ་བཀྲ་ཤིས་ཀྱིས་ད་བཀའ་གནང་གི་འདུག་བ། ཚོང་རྒྱག་རང་དོན་སྒྲུབ་ན་སྤྱི་དོན་ཁག་པོ་རེད། རང་དོན་ཏོག་ཙམ་སྤང་དགོས་ཀྱི་འདུག་ཟེར་ནས་གསུང་གི་འདུག་བ། དེ་ང་ཚོས་བསམ་བློ་བཏང་དགོས། ད་བསམ་བློ་བཏང་ཡ་ཅི་གང་བསྡད་མི་འདུག་ཟེར། ཚང་མ་གི་ཚོང་མི་རྒྱག་ཉི་མ་དེ་རིང་ནས་མཚམས་འཇོག་བྱེད་དགོས་ཀྱི་འདུག་མཚམས་འཇོག་བྱས་ཟེར། འོ་རེད་ཟེར་ནས་ང་ཚོས་དེ་རིང་ནས་ཚོང་མི་རྒྱག་ཟེར། ང་ཚོས་མཚམས་འཇོག་བྱས་ཅི་བྱས། ཚོང་མི་རྒྱག་ཅི་བྱས། ད་ལས་ཀ་ཅི་བྱེད་ཀྱི་ནས་བྱེད་ཀྱི་ཡོད་རེད་བྱས། ང་ཚོ་ལྷ་ས་ལ་སྦྱིན་བདག་ཅི་བྱས་ཟེར་དུས་ཁྱོད་རང་ཚོ་ཅིག་རྟ་ཡག་པོ་རེ་རེ་ཉོ་ཤོག་མེ་མདའ་གོ་ལག་ལ་བྱས་མདེའུ་ནོར་བུ་ཐུབ་གང་མང་མང་ཉོ་ཐུབ་ན་ཉོ་ཤོག་མི་ལ་སྤྲད་ཡག་མེད་ན་རང་ཁུར་ཡག་དེ་ཧྲ་ཐག་ཐག་བྱེད་ཤོག་ད་ག་ལ་ག་ཚོད་དེ་ང་ཚོ་ཁང་ནས་ཡོང་དུས་ཚོང་པ་ཡིན་དུས་གོ་ལག་ལག་ཆ་ཁུར་རྒྱུ་མེད་པ་ཡོད་མ་རེད་དེ། ཡོད་རེད་དེ། ཡིན་ན་མདེའུ་ནོར་བུ་དེ་ཚོ་ཡག་པོ་ཉོ། ཨ་ནི་མེ་མདའ་འདྲ་པོ་བཟང་ངན་འདྲ་པོ་བྱེད་དགོས་ན་བྱེད། ཨ་ནི་མི་ལ་སྤྲད་ཡག་ཅིག་ཁུར་རྒྱུ་ཡོད་ན་ཡག་པོ་རེད། མི་ལ་སྤྲད་ཡག་མེད་ན་རང་ཧྲ་ཐག་ཐག་བྱེད་ཤོག་ཟེར་འདི་ག་ན་ན། ཨོ་ཡ་ཟེར། ང་ཚོ་ཅིག་ཁུར་ཡག་ཡོད་པ་དེ་ཚོ་གང་ག་ཧྲ་ཐག་ཐག་འདྲ་པོ་བྱས། རྟ་འདྲ་པོ་དེ་འདྲའི་ཉོས། ཡོད་པ་ནི་ཡོད་པ་རེད། མེད་པ་གང་ག་རྟ་འདྲ་པོ་དེ་འདྲའི་ཉོས་ཅིག་གྲ་སྒྲིག་འདྲ་པོ་བྱས་ནས་བསྡད་ཡོད་དུས། ཉི་མ་གཅིག་ལ་ད་དེ་འདྲའི་བྱས་ནས་བསྡད་ཡག་མི་འདུག་ང་ཚོ་ཁག་ནས་མགོ་སྒུར་དགོས་འདུག་ཁག་ཅིག་ངའི་མཉམ་པོ་ལ་བསྡད་སྡོད། ཁག་ཅིག་ལ་རྒྱ་གར་ལ་ཕར་རྒྱུགས། རྒྱ་གར་ལ་འགྲོ་ནས་གི་ཨ་ནི་ཐེ་ཝན་དང་དུ་ཅིག་དུ་བ་ནས་ཕར་ཨ་མི་རི་ཀ་ཐེ་ཝན་དེ་ཚོ་གུང་ཁྲན་གྱི་དགྲ་རེད། དེ་ཚོ་ཅིག་རོགས་རམ་བྱེད་ཀྱི་ཡོད་སོང་། དེ་ནས་ཕར་ཐབས་ཤེས་བཟོ་ག་ན། ཁྱོད་ཚོ་ཁག་ཅིག་འགྲོ་དགོས་ཀྱི་ཡོད་མིན་འདྲ། ཁག་ཅིག་འགྲོ་ཤོག་ཨོ་ཡ་ཟེར། དེ་ནས་ང་ཚོ་ཁག་འདྲ་པོ་གཉིས་བགོས་ནས་ང་ཚོ་མི་27ཡོད། ཀ་ལོན་སྦུག་ལ་ཡོང་དུས། ཕོ་གསར་27ང་ཚོ་ཀ་ལོན་སྦུག་ལ་ཚུད་ཡོང་། ངག་དབང་ཁོ་ཚོའི་གྲས་དེ་ཁག་ཅིག་ཕ་གིར་བསྡད་མཁན་རེད། གཞན་དག་ཁོ་རང་མཉམ་པོ་བསྡད་ནས་མ་གཏོགས། ལྷ་ས། ལྷ་ས་བསྡད་མཁན་རེད། ཨ་ནི་གཞན་དག་གིས་དེ་ནས་བཟུང་དེ་ནས་ཨ་ནི་ཆོས་སྐུ་སྒོམ་སྒྲུབ་ཟེར་མཁན་དེ་འགོ་དེ་ནས་བཙུགས་པ་རེད་ད། ཨ་ནི་ང་ཚོ་ལྷ་ཚུར་རྒྱ་གར་ལ་འོང་ཡིན། རྒྱ་གར་ནས་འོང་ནས། དང་པོ་ང་ཚོ་སུ་གང་ཅིག་ངོ་ཤེས་ཀྱི་ཡོད་མ་རེད། ད་དེ་ནས་སུ་ངོ་ཤེས་ཀྱི་ཅེ་རྒྱ་ཐོ་ཚང་གི་བླ་རྒྱ་ཐོ་དབང་འདུས་དེ་ཡི་གེ་དེ་ད་ལྟ་བློ་ལ་གསལ་བཞག་བརྗོད་པ། འོ་ད་ཁྱེད་ཁོ་ཚོའི་ཨ་ཞང་གི་བླ་རྒན་བྱོས་པ་རེད། དེ་དུ་དབང་རྒྱ་ཐོ་ཚང་དབང་འདུས་དེ་ཁོ་ཚོ་ཀ་ལོན་སྦུག་ལ་སླེབས་དེ་ཡོད་རེད། ཨ་འབྲུག་ཚང་གི་བློ་གྲོས་ཕུན་ཚོགས་ཟེར་མཁན་དེ་ཀ་ལོན་སྦུག་ལ་སླེབས་དེ་ཡོད་རེད། གཞན་དག་གི་ཚ་བོ་ཅིག་ཨ་འབྲུག་ཚང་བུ་ཅིག་ཁོ་ཚོ་ཀ་ལོན་སྦུག་སླེབས། ང་ཚོ་ཁོ་ཚོའི་གྲས་མ་གཏོགས་གཞན་གཅིག་གིས་དེ་ནས་སྡེ་པ་གཞུང་གི་སྐུ་དྲག་འདྲ་པོ་ད་ལྟ་འཛིན་མཁན་སྲིད་སང་ན་ན་རྒྱ་ལོ་དོན་གྲུབ་ན་ན་ད་དེ་ཚོ་སུ་གང་ང་ཚོ་ངོ་ཤེས་མཁན་ཅིག་ཡོད་མ་རེད། ང་ཚོའི་མཉམ་པོ་ལ་རྒྱ་སྐད་ག་ལ་གང་འཚམ་ཤེས་མཁན་ཅིག་གི་མི་གཅིག་གཉིས་ཅིག་ཡོད། ང་རང་ཚོ་གཅིག་པ་གཅིག་གཉིས་འདྲ་པོ་ཡོད། ང་ཚོ་ཀ་ལོན་སྦུག་སླེབས་ཡོང་དུས་གང་ལ་ཨ་ནི་ང་ཚོ་ཐེ་ཝན་གྱི་དུ་བ་པ་ཐབས་ཤེས་ནས་བྱས་དུས། རྐང་ཚང་སིང་ནས་མར་གི་ཕར་ཚུར་དེ་ལ་ག་ཟེར་དགོས་རྒྱ་མི་གོ་མིན་ཏང་གི་རྒྱ་མི་ཅིག་འདུག་རྒྱ་གི་ཆོ་ག་ཅིག་དེ་སྐྱེ་དམན་ཅིག་ཡིན་པའི་ཅིག་འདུག་ལོ། དེ་ཚོ་ཚང་མ་གང་དེ་ངེད་ཅིག་གི་ཅིག་འདུག་དེ་གོ་མིན་ཏང་གི་ད་ཅིག་ལས་ཀ་བྱེད་མཁན་འདྲ་པོ་སོག་པོ་ལས་ཁུངས་ཅིག་རེད་དེ་ཤག་འབྲེལ་ཡོད་ཅིག་རེད་འདུག་གོ་མིན་ཏང་གི། འོ་ད་ཁོ་ལ་ང་ཚོ་ཕར་ཁོ་དེ་རྒྱ་སྐད་ཅིག་ཁོ་མཐོན་པོ་ནས་ཕྱིན་ནས་ཁོ་ལ་སྐད་ཆ་བཤད་པ་རེད། ང་ཚོ་དེ་འདྲ་དེ་འདྲ་ཡིན། ཁང་ལ་རྒྱ་དམག་མི་སྒེར་ལ་རྒྱ་མི་འདི་རྒྱ་འདྲེ་ཤོག་ཨ་ནི་ངོ་ལོག་བརྒྱབ་ནས་ལས་ཐོག་ལ་ངོ་ལོག་བརྒྱབ་ནས་འདི་འདྲའི་རྒྱག་གི་ཡོད། ཨ་ནི་ག་རེ་ཡིན་ནའི་ཁྱོད་རོགས་པ་འདྲ་པོ་ཅིག་ག་བྱས་ཐུབ་ཀྱི་ཡོད་པས་ཟེར་ལབ་དུས་སྒང་ལ། ཨ་ད་དཔེ་མ་སྲིད་ཡག་པོ་རེད། ཁོས་རོགས་པ་བྱེད་མཁན་ཡིན། ཁོས་དེ་སྔོན་ལ་རྒྱུ་མཚན་གནས་ཚུལ་ང་ཚོས་པར་འདྲ་པོ་བརྒྱབ། ལོ་རྒྱུས་འདྲ་པོ་ཆ་ཚང་བྲིས་སོང་། ང་ཚོ་དགའ་བོ་འདྲ་པོ་བྱུང་། ད་ཅི་རོགས་པ་ན་རག་ནས་ཐེ་ཝན་གོ་ལག་ལག་ཆ་འདྲ་པོ་སྤྲད་རོགས་བྱས། ཨ་ནི་ང་ཚོ་ལ་ཅི་རོགས་པ་ན་བྱས་ནས་ཁང་ལུང་པ་དུ་བ་ཅི་གནམ་གྲུའི་ནང་ཅི་གཡུག་རོགས་འདྲ་པོ་བྱས། དེ་འདྲས་བྱས་ན་ད་དཔེ་མ་སྲིད་ཕན་ཐོགས་ཀྱི་རེད་བསམ་ནས་གི་ད་ཅི་ང་ཚོ་དགའ་བོ་འདྲ་པོ་བྱུང་། ཐབས་ཤེས་འདྲ་པོ་བྱས་ཅི་བྱས་ཐུགས་སུ་བསྡད་རེད། ཁོ་རང་ཀ་ལོན་སྦུག་ལ་རྒྱ་མི་ཁོ་རང་མིང་ག་རེ་ཟེར་གྱི་རེད། མིང་དེ་ངས་ད་དཀོན་མཆོག་བརྗེད་ཤག་རྐང་ཐང་སིང་ནི་མ་གི་ནང་དུ་བ་ཅིག་བསྡད་འདུག་སྔོན་མ་གང་ག་གི་ག་རེ་ཟ། དེ་ལས་མིང་ཅི་ལ་ཅི་ཤན་སན་ཟེར་གི་འདུག་ག་རེ་ཅི་ཤན་སན་ཤན་སན་ཟེར། དེང་སང་འདི་ད་རྒན་གོག་གཉིས་དེ་མི་འདུག་རྒྱ་ལོ་ཡ་ལོ་དེ་དུས་སྒང་ལ་ངའི་ལོ་ཚོད་དུ་ཅིག་འདུག་དེ་རིང་སང་ངའི་ལོ་ཚོད་འདྲ་བོ་ཅིག་འདུག་ལོ་50་ང་གྲངས་60་ལས་ལས་ཚོད་འདྲ་བོ་ཅིག་འདུག་འོ་དེ་འདྲའི་རྒྱ་མི་ཅིག་འདུག་འོ་དེ་དེ་འབྲེལ་བ་བྱས་པ་རེད། ང་ད་ལྟ་ངའི་རྒྱ་སྐད་ཡག་པོ་ཤེས་ཀྱི་མེད། ང་ཞེ་དྲག་དེ་ཙམ་ལ་འགྲོ་གི་མེད། ང་ཚོ་ཤེས་མཁན་གྱི་མི་གཉིས་ཡོད། ཁོ་གཉིས་འགྲོ་གི་རེད་ད་བར། ཚེ་དབང་རྡོ་རྗེ་ཟེར་མཁན་གཅིག་ཡོད། དེ་དུ་ཕུན་ཚོགས་ཟེར་མཁན་ཁོ་གཉིས་ཕྱིན། འབྲེལ་བ་འདྲ་བོ་བྱས་བསྡད་དེ། དེ་འདྲའི་ཆེད་ལ་ཨ་ནི་ཉི་མ་ཆེད་ལ་རྒྱ་ལོ་དོན་གྲུབ།